ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་རྩ་བའི་གི་མཚམས་འདི་ཡོད་རེད། ཚིགས་བཅད་དེ་59་རེད་པས། 59་ལ་བཞག་ཡོད། ད་དེ་ཡིན་དུས་ཁ་སང་དེ་འཛིན་གྲྭ་འདི་གི་གཤམ་འདི་ལ་ཡང་ད་རེ་སྐུལ་ཟེར་ནས་རེ་བ་གསུང་མཁན་ཅིག་འདུག་ད་ལྟ་ཚིགས་བཅད་དེ་ལ། རྩ་བའི་ཚིགས་བཅད་དེ་ལ་ད་རེ་རེ་ནས་མར་འགྲེལ་བཤད་ཅིག་རྒྱག་རོགས་ཞེས་ཟེར་གསུངས་འདུག་བ། ད་དེ་ཕལ་ཆེར་རྩ་བའི་ཚིགས་བཅད་གཤམ་དེ་ཡིན་གྱི་རེད་བ། མཐའ་མ་དེ་ཡིན་གྱི་རེད་བ། གཞན་མ་གཏོགས་ཁ་སང་ཚིགས་བཅད་ཁ་ཤས་ཅིག་འགྲོ་སོང་བ། ཚིགས་བཅད་བདུན་བརྒྱད་ཅིག་འགྲོ་ཡོད་རེད། བདུན་བརྒྱད་ཅིག་འགྲོ་ཡོད་རེད། ད་དེ་ཡིན་དུས་ཚིགས་བཅད་དེ་འགྲེལ་བཤད་རྒྱབ་ཟེར་དུས་ག་ལ་ཕལ་ཆེར་ད་མཐའ་མ་དེ་ཡིན་གྱི་རེད། རེད་བ། ཚིགས་སུ་བཅད་པ་59་པ་དེ་ཡིན་ས་རེད། ད་དེ་བ་ཚིགས་བཅད་དེ་རེ་རེ་ནས་འགྲེལ་རྒྱབ་ཟེར་དུས་ག་ལ་ཚིག་འབྲུ་ཟེར་དགོས་རེད། ད་ཚིག་གི་འབྲུ་རེ་རེ་ནས། ཚིགས་བཅད་ཀྱི་དོན་དག་དེ་ད་ཁ་སང་ཅིག་འགྲོ་ཚར་བྱས། ཚིག་གི་འབྲུ་རེ་རེ་ནས་ཟེར་དུས་ང་ཚོ་ཚིགས་བཅད་ལ་ཡ། ཚིགས་སུ་བཅད་པ་དེ་ལ་ཚིག་རྐང་བཞི་ཡོད་རེད། ཚིག་རྐང་བཞི་གི་ནང་གསེས་ཀྱི་ད་ཚིག་རྐང་རེ་རེ་ལ་ཡ། ཚིག་འབྲུ་རེ་རེ་མང་པོ། ཚིག་འབྲུ་མང་པོ་ཡོང་གི་རེད་བ། འོ་ད་ཚིག་འབྲུ་དེ་ཚོ་འགྲེལ་བཤད་རྒྱོབ་ད་ཟེར་གྱི་མིན་འགྲོ། དེ་འདྲ་ཡིན་ན་ད་ཁ་སང་གི་རྩ་བའི་མཚམས་ཚིགས་བཅད་59་པ་དེ་ལ་ཅིག་བསྐྱར་ཟློས་འདྲ་བོ་ཞུས་པ་ཡིན་ན། ད་ཁ་སང་འདི་འདྲ་མ་རེད། འགོ་འཛུགས་ས་འདྲ་བོ་ད་ང་ཚོ་འབྱུང་བ་བཞི་རང་བཞིན་གྱིས་གྲུབ་པ་བཀག་ཡ་དེ་རེད། འབྱུང་བ་བཞི་ཟེར་དུས་ག་ལ་དེ་དོ། འབྱུང་རྣམས་ཟེར་ཡ་གི་མང་ཚིག་རེད་བ། རྣམས་ཟེར་མང་ཚིག་རེད་བ། འབྱུང་བ་རྣམས་ཟེར་དུས་ག་ལ་ས་ཆུ་མེ་རླུང་ཟེར་ཏེ། ས་ཆུ་མེ་རླུང་། ད་འདི་ལ་ཡ་འབྱུང་བ་བཞི་ཟེར་གི་རེད། འབྱུང་བཞིའི་ཁམས་ཟེར་གི་རེད་བ། འབྱུང་བཞིའི་ཁམས་དེ་སོ་སོ་ནས་རང་ངོས་ནས་གྲུབ་པ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དཔེར་ན་མེ་འདྲ་བོ། ཆུ་འདྲ་བོ། འདི་ནས་ས་འདྲ་བོ། འདི་ནས་རླུང་འདྲ་བོ། དེ་ཚོ་རང་ངོས་ནས་གྲུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། འབྱུང་བཞིའི་ཁམས་དེ་སོ་སོ་ནས་རང་ངོས་ནས་གྲུབ་པ་ཡོད་མ་རེད། ད་དེ་ཡང་ང་ཚོ་ཡ་གི་ལེའུ་གཉིས་པའི་གི་ད། ལེའུ་གཉིས་པའི་ནང་ལོགས་ལ་ཡ། དེ་སོ་སོ་ནས་རང་ངོས་ནས་གྲུབ་པ་དགག་ཡ་དེ་གཅིག་འགྲོ་སོང་བྱས་ནས་འདི་ན་མཐོང་ཡོང་འདུག་སོ་སོ་ནས་རང་ངོས་ནས་གྲུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་སོ་སོ་ནས་རང་ངོས་ནས་གྲུབ་པ་ཡོད་པ་ཡིན་ན་སྐྱོན་ག་རེ་ཡོང་གི་འདུག་ཟེར་ན། མེ། ད་བུད་ཤིང་མེད་པ་ལ་མེ་འབར་དགོས་ཡ་རེད་བ། དེ་ནས་དེ་ནས་ཆུ་མེད་པ་ལ་རླན་པར་ཆགས་དགོས་ཡ་རེད་བ། རླུང་མེད་པ་ལ་ཡ་ད་ཅིག་གི་གྲང་བ་ཡོང་ཡ། དེ་འདྲ་ཡོང་གི་རེད་བ། ད་རླུང་མེད་པ་ལ་ང་ཚོ་གཅིག་གི་ཚ་བས་ཚིག་པའི་སྐབས་དེ་ལ་རླུང་སླེབས་ཡོང་དུས། རླུང་པོ་སླེབས་ཡོང་དུས་ཚ་བ་དེ་འཇོམས་ནས་བསིལ་བའི་གི་ད་ཅིག་ཡོང་གི་འདུག་བ། བསིལ་བའི་བདེ་བ་ཅིག་སྤྲད་ཀྱི་འདུག་བ། རླུང་གིས་ཚ་བ་ཞེ་པོ་ཅིག་ཚིག་པའི་སྐབས་དེ་ལ་དེ་ནས་ཕྱི་ལོགས་ནས་རླུང་པོ་འདྲ་བོ་ལྡང་ཡོང་དུས་ག་ལ་དེ་ནས་རང་ཉིད་ཀྱི་ལུས་ཀྱི་ཚ་བའི་སྡུག་བསྔལ་དེ་སེལ་འགྲོ་ཡོང་གི་འདུག་བ། ད་དེ་ཡིན་དུས་རླུང་པོ་མེད་པ་ལ་རླུང་དེ་མ་སླེབས་པར་ང་ཚོ་ཚ་བའི་སྡུག་བསྔལ་དེ་སེལ་ཐུབ་ཀྱི་མི་འདུག་བ། བྱས་ཙང་འདི་འདྲའི་ཅིག་གི་སྐྱོན་ཡོང་གི་རེད། ད་རང་ངོས་ནས་གྲུབ་པ་ཟེར་དུས་ག་ལ་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཞིག་བཞག་པ་ཡིན་ན་སྐྱོན་འདི་འདྲ་ཡོང་གི་རེད་ཟེར། ད་དང་པོ་དཔེ་དེ་བཞག་ཡོང་དུས་བུད་ཤིང་མེད་པ་མེ་ཡོང་གི་རེད་ཟེར། ད་དེ་རིགས་འདྲ་སྦྱར་དགོས་རེད་རོ། དེ་ནས་ས་ཆུ་མེ། ད་ས་ཆུ་རླུང་། འོ་ད་དེ་ཚོ་ལ་ཆུ་མེད་པ་ལ་རླན་ཞིང་གཤེར་བ་ཡོང་དགོས་རེད། རེད་བ། དེ་ནས་རླུང་མེད་པ་ལ་ད་བསིལ་བ་ཅིག་ཡོང་དགོས་ཀྱི་ཡོད་རེད། རེད་བ། དེ་ནས་ས་མེད་པ་ལ། ས་ཁམས་མེད་པ་ལ་མཁྲེགས་པོ་འདྲ་བོ་མཁྲེགས་པོ་འདྲ་བོ་ཆགས་དགོས་ཡ་དེ་མི་འདུག་བ། ས་ཁམས་ལ་བརྟེན་ནས་ང་ཚོ་མཁྲེགས་པོ་ཆགས་དགོས་ཡོད་རེད། རླུང་ཁམས་ལ་བརྟེན་ནས་ང་ཚོ་རླུང་། དཔེར་ན་ལུས་ཀྱི་ལུས་རྟེན། ང་རང་ཚོ་ལུས་རྟེན་འདྲ་བོ་ཆ་བཞག་པ་ཡིན་ན་དེ་རླུང་ཁམས་ལ་བརྟེན་ནས་གྲུབ་པ་ཡིན་ཙང་། དེ་ནས་ང་ཚོ་ལུས་རླུང་གིས་འཚོ་དགོས་ཀྱི་ཡོད་རེད་བ། ང་རང་ཚོ་ལུས་ལ་ཡང་རླུང་མང་པོ་ཡོང་གི་འདུག་བ། དེ་ཚོ་གང་ག་ལོ་ད་ལུས་དེ་ད་ཅིག་གི་རླུང་ལ་བརྟེན་ནས་གྲུབ་པའི་བཟོ་འདྲ་ཅིག་རེད་དོ། ཡིན་དུས་ང་ཚོ་ལུས་བདེ་མ་བདེ་ཡོང་ཡ་དེ་རླུང་དེ་རང་སྟེང་དུ་གནས་མ་བདེ་ཆ་ནས་མང་པོ་ཡོང་བསྡད་ཀྱི་འདུག་ང་ཚོ་རླུང་དེ་ལ་ཡང་རྩ་བའི་རླུང་ལྔ། ཡན་ལག་གི་རླུང་ལྔ་བྱས་ནས་ད་མང་པོ་བཤད་ཡོད་རེད། ཡིན་ན་ཡང་ད་དོན་དག་ངོ་མ་དེ་ང་ཚོ་རླུང་དེ་གིས་ད་ང་ཚོ་ལུས་དེ་འཚོ་བསྡད་པའི་བཟོ་འདྲ་ཅིག་རེད་དོ། དེ་ཡིན་དུས་ག་ལ་རླུང་མེད་པ་ལ་དེ་འདྲས་ཅིག་ང་ཚོ་དཔེར་ན། ཕར་ཚུར་དབུགས་ཕྱི་ལ་ཕར་བཏང་ཡ་དང་ཕྱིའི་དབུགས་ཚུར་འཐེན་ཡ་ལ་སོགས་པ་དེ་འདྲ་མེད་པ་ཆགས་འགྲོ། རླུང་ཟེར་ཡ་དེ་རང་ངོས་ནས་གྲུབ་པ་ཡིན་པ་ཡིན་ན། རེད་བ། འོ་དེ་འདྲས་རླུང་མེད་པ་ལ་དེ་འདྲས་ཅིག་གི་འཐེན་ཡ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་མི་འདུག་བ། རླུང་ཡོད་ཙང་དེ་ནས་ང་ཚོས་ཕྱི་ལ་དབུགས། ཕྱིའི་རླུང་དེ་ཚུར་ནང་ལ་ཚུར་འཐེན། ནང་གི་རླུང་ད་བཙོག་པ་འདྲ་བོ་དེ་ཕར་ཕྱི་ལ་ཕར་བཏང་། དེ་འདྲས་བྱས་པའི་དབང་གིས་ང་ཚོའི་ལུས་དེ་བདེ་པོ་བསྐྲུན་ཡ་ཅིག་བྱེད་ཀྱི་ཡོད་རེད། ད་ང་ཚོ་ནམ་རྒྱུན་ལུས་སྦྱོང་ཟེར་ཡ་དེ་རླུང་གིས་ལུས་སྦྱོང་བྱེད་ཡ་རེད་བ། ད་རླུང་ཕར་འགྲོ་ཚུར་འགྲོ་ཡག་པོ་བཟོ་ཡ་ཆེད་དུ་ང་ཚོ་ལུས་སྦྱོང་བྱེད་ཀྱི་ཡོད་རེད་བ། ལུས་ཀྱི་ལུས་སྦྱོང་ཟེར་དུས་ང་ཚོ་ནམ་རྒྱུན་ཡོ་ག་ཟེར་གྱི་འདུག་ཡོ་ག་བྱེད་ཡ་དེ་ཚོ་ག་རེ་རེད། ལུས་ཀྱི་རྩ་དེ་དང་རླུང་དེ་རྩ་ཡག་པོ་བཟོ་ཡ། རྩ་ཡག་པོ་བཟོ་བ་ལ་བརྟེན་ནས་དེ་ནས་རླུང་ཕར་འགྲོ་ཚུར་འགྲོ་བྱེད་ཡ་དེ་ཅིག་འགྲོ་ཡ་དེ་ཡག་པོ་ཞིག་བཟོ་ཡ་ཆེད་དུ་དེ་འདྲས་བཟོ་ཐུབ་པས་ན་ང་ཚོའི་ལུས་ལ་ན་ཚ་ཉུང་འགྲོ་ཡ་ཆེད། རླུང་དེ་འགག་པ་དང་རྩ་དེ་གཅིག་འཁྱོག་པ་ལ་སོགས་པ་ཇི་ལྟར་བྱས་པས་ན་ང་ཚོ་འདི་ན་རླུང་འགྲོ་ཐུབ་ཀྱི་ཡོད་མ། རླུང་འགྲོ་མ་ཐུབ་དེའི་དབང་གིས་ང་ཚོ་ན་ཚ་མང་པོ་ཡོང་བསྡད་ཡ་ཅིག་རྐྱེན་རྩ་འདྲ་བོ་ཐུག་ཡ་དེ་རླུང་གིས་བཟོ་གི་ཡོད་ཟེར་བ། དེ་ཡིན་དུས་ད་བྱས་ཙང་རླུང་མེད་ན་ དུས་ཚོད་ཡོང་ཡ་ཡོད་མ་རེད་བ། དུས་ལུས་ཀྱི་ན་ཚ་ཟེར་ཡ་སོགས་དུས་ཡོང་ཤེས་ཀྱི་མ་རེད་བ། འོ་དེ་འདྲའི་ལ་སྦྱར་ཡ་འདུག་བྱས་ཙང་ད་འབྱུང་བ་བཞི་པོ་དེ་སོ་སོ་ནས་རང་ངོས་ནས་གྲུབ་པ་ཡོད་མ་རེད། ད་འབྱུང་བ་བཞི་དེ་སོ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 ་ནས་ཕར་གཅིག་ལྟ་ག་ཕྱིན་པས་ན་ས་ཆུ་མེ་རླུང་ད་དེ་ཚོ་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་རེད་པས་ཟེར་ན་དེ་མ་ཡིན་པ། རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་འབྱུང་བའི་ཁམས་གྲུབ་དགོས་ཡ། ས་ཁམས་གྲུབ་དགོས་ཡ། ཆུ་ཁམས་གྲུབ་དགོས་ཡ། རླུང་གི་ཁམས་གྲུབ་དགོས་ཡ། མེ་ཁམས་གྲུབ་དགོས་ཡ། དེ་འདྲ་ཅིག་རེད། རེད་བ། དེ་ནས་ཡང་ན་འབྱུང་བཞིའི་ཁམས་ཚུར་འདུས་ཡོང་དུས། འབྱུང་བཞིའི་ཁམས་ཚུར་འདུས་པ་ལ་བརྟེན་ནས་ང་ཚོ་གཟུགས་གྲུབ་དགོས་ཀྱི་ཡོད་རེད་བ། ད་འབྱུང་བཞིའི་ཁམས་འདུས་པ་ཁོ་རང་ཡང་གཅིག་གི་ཡུལ་སྟེང་ནས་གྲུབ་པ་ཅིག་རེད་པས་ཟེར་ན་དེ་ཡང་མ་ཡིན་པ། ཡུལ་སྟེང་ནས་གྲུབ་པ་ཅིག་འདུས་པ་ཡང་སོ་སོ་ནས། འབྱུང་བ་བཞི་དེ་སོ་སོ་ནས་རང་ངོས་ནས་མ་གྲུབ་དུས་འདུས་པ་ཡང་རང་ངོས་ནས་གྲུབ་པ་ཡོང་ཤེས་ཀྱི་མ་རེད་བ། འདུས་པ་ཟེར་དུས་སོ་སོ་ནས་རང་ངོས་ནས་མ་གྲུབ་པ་རེད་ལབ་དུས་ཚུར་འདུས་ཡོང་དུས་རང་ངོས་ནས་གྲུབ་པ་ལབ་ནའང་འགལ་ཟླ་ཆགས་ཀྱི་ཡོད་རེད་བ། འོ་ད་འདུས་ནས་རང་ངོས་ནས་གྲུབ་ཡོད་མ་རེད། དེ་ནས་རེད་བ། དེ་ནས་ཡང་འབྱུང་བ་བཞི་རྦད་དེ་འབྲལ་མེད་དོན་གཞན་ལྟོས་པ་མེད་པ་ཐ་དད་དུ་གནས་ཀྱི་རེད་པས་ཟེར་ན་མ་ཡིན་པ། སྤྱིར་བཏང་འབྱུང་བ་བཞི་དེ་ནང་ཕན་ཚུན་འགལ་བ་རེད། ཐ་དད་རེད་བྱས་ནས་ལྟོས་ནས་གྲུབ་བསྡད་ཡ་ཞིག་གཅིག་གཅིག་ལ་ལྟོས་ནས་ཡོང་བསྡད་ཡ་ཞིག་རེད་མ་གཏོགས་ལྟོས་པ་མེད་པ་རྦད་དེ་གཅིག་ལ་མེ་རྐྱང་པ་ལ་ལྟོས་ནས་ལུས་འཚོ་ཐུབ་ཡ་ཞིག་ཡོད་མ་རེད་ང་ཚོ། རེད་བ། ཆུ་ཁམས་དགོས་ཀྱི་ཡོད་རེད། རླུང་ཁམས་དགོས་ཀྱི་ཡོད་རེད། མེ་ཁམས་དགོས་ཀྱི་ཡོད་རེད། དེ་ཚོ་ཁམས་བཞི་གི་དང་པོ་ཐོག་མའི་ང་ཚོའི་ལུས་གྲུབ་ཡ་དེ་འབྱུང་བཞིའི་ཁམས་ལ་བརྟེན་ནས་གྲུབ་ཀྱི་ཡོད་རེད། ད་འབྱུང་བཞིའི་ཁམས་གྲུབ་པ་ལ་བརྟེན་ནས་གྲུབ་པའི་ལུས་རྟེན་དེ་ཡང་འཚོ་ཡ་དེ་ཡང་འབྱུང་བཞིའི་ཁམས་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་དུས་ག་ལ་རྦད་དེ་འབྱུང་བཞིའི་ཁམས་རྦད་གཅིག་གཅིག་ལ་མ་ལྟོས་པ་བྱས་རྦད་འབྲལ་མེད་དོན་གཞན་བཟོ་འདྲ་ཕར་རྦད་དེ་མེ་དང་ཆུ་དང་དེ་ཚོ་ཕར་ཚུར་འབྲེལ་བ་ཁྱོན་ནས་མེད་པའི་བཟོ་འདྲ་བྱས་བསྡད་བསྡད་པ་ཡིན་ན་ང་ཚོའི་ལུས་དེ་ལ་བདེ་པོ་ཡོང་ཡ་ནམ་ཡང་ཡོད་མ་རེད་རོ། ང་ཚོ་བདེ་ཡོང་རོ། སློབ་དཔོན་ཞི་བ་འདིར་ག་རེ་ཟེར་བ་ད། སློབ་དཔོན་དེ་མཚན་ག་རེ། ཀ་མ་ལ་ཤཱི་ལ། ཀ་མ་ལ་ཤཱི་ལ་མ་དེ་ག་རེ་ཟེར། སློབ་དཔོན་ཀླུ་སྒྲུབ་ཀྱི་སྲས་ཀྱི་དུས་ཨཱརྱ་དེ་བ། ཨཱརྱ་དེ་བ་མཛད་པའི་བཞི་བརྒྱ་པ་ནང་ལ་ཡོད་རེད། ག་རེ་རེད་ཟེར་ན། ང་རང་ཚོ་ད་ལྟ་གྲུབ་ཡག་གི་ལུས་གྲུབ་ཡག་གི་རྒྱུ་དེ་ད་འབྱུང་བཞིའི་ཁམས་དེ་རེད། འབྱུང་བ་བཞིའི་ཁམས་དེ་ནང་ཕན་ཚུན་འགལ་བ་བྱས་རེད། ང་ཚོའི་ལུས་དེ་བདེ་པོ་འདུག་ལབ་དུས་ག་ནས་འབྱུང་བཞིའི་ཁམས་དེ་སྙོམས་པའི་སྐབས་ལ་ང་ཚོ་བདེ་པོ་འདུག་ཟེར་གྱི་རེད། དངོས་གནས་བྱས་ན་འབྱུང་བ་བཞིའི་ཁམས་དེ་ནང་ཕན་ཚུན་འགལ་བ་རེད། ཡིན་པ་ཅིག་ཡོད་མ་རེད། མེ་དང་ཆུ་ཡིན་མཁན་ཅིག་ཡོད་མ་རེད། ས་དང་ཆུ་མེ་ཅིག་ཡིན་མཁན་གཞན་དུས་ཅིག་ཡོད་མ་རེད་བ། ཡིན་ནའི་ནང་ཕན་ཚུན་འགལ་བ་ཡོད་དེ་ཡིན་ཅིག་ཕན་ཚུན་ལྟོས་ནས་དེ་ནས་ཆ་སྙོམས་པ་ཞིག་གནས་པའི་སྐབས་དེ་ལ་ང་ཚོའི་ལུས་དེ་བདེ་པོ་འདུག་ད་ཆ་སྙོམས་པ་མ་སྙོམས་པ་ཞིག་ཡང་གཅིག་ཕར་གཅིག་དམའ་བ་ཆགས་པའི་སྐབས་ལ་ང་ཚོའི་ལུས་ན་བསྡད་ཡ་རེད་བ། མེ་ཁམས་ཤས་ཆེ་བའི་དབང་གིས་ཚ་བ་འཕར་བསྡད་ཡ་དང་ཡོང་གི་འདུག་ཆུ་ཁམས་ཤས་ཆེ་བའི་དབང་གིས་དེ་ནས་ཅིག་ག་རེ་ཟེར་རེད། ག་རེ་ཟེར། ཆུ་ཁམས་ཤས་ཆེ་བའི་དབང་གིས་ད་ག་རེ་ན་གི་ཡོད་རེད། ད་དེ་ཡང་སྨན་གྱི་འགྲོ་སྟངས་ཅིག་ཡོང་གི་འདུག་བ་རེད་བ། ད་རླུང་ཁམས་ཤས་ཆེ་བའི་དབང་གིས་དེ་ནས་ལུས་པོ་འཕར་བསྡད་ཡ་བཟོ་འདྲ་དང་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་དུས་ག་ལ་དང་པོ་ཐོག་མའི་གི་འབྱུང་བ་བཞིའི་ཁམས་ལ་བརྟེན་ནས་གྲུབ་པ་ཡིན་དུས་དེ་ནས་འབྱུང་བཞིའི་ཁམས་དེ་མེད་པ་ཡིན་ན་ང་ཚོའི་ལུས་དེ་གཅིག་གི་བདེ་ཉམས་འདྲ་པོ་ཅིག་ད་གཅིག་གི་འཚོ་ཐུབ་པ་ཅིག་མེད་པ་རེད། ད་གང་ལྟར་ང་ཚོ་མེད་པའི་རྒྱུ་མཚན་ག་རེ་ཟེར་ན་མར་ཤི་འགྲོ་དུས་མར་ཤི་བའི་སྐབས་དེ་ལ་ཡང་མེ་དང་ས་ཆུ་མེ་མར་ཐིམ་འགྲོ་དུས་ནུས་པ་མེད་པ་ཆགས་འགྲོ་གི་འདུག་བ། ལུས་འཚོ་ཐུབ་ཀྱི་མི་འདུག་བ། དེ་འདྲ་ཧ་གོ་གི་འདུག་ང་ཚོ་ས་ཁམས་ཆུ་ག་རེ་ཟེར་མར་ཐིམ་རིམ་དེ་བཤད་ཡོང་དུས་ག་ལ་འབྱུང་བ་བཞི་མར་གཅིག་གཅིག་གཅིག་མར་ཐིམ་ཡོང་དུས་ག་ལ་གཅིག་གི་ནུས་པ་ཉམས་འགྲོ་གི་ཡོད་རེད། ནུས་པ་ཉམས་འགྲོ་དུས་ལུས་འཚོ་ཐུབ་ཀྱི་མི་འདུག་བ། ད་གང་ག་ལ་ནུས་པ་དེ་ཡོད་པའི་སྐབས་དེ་ལ་ང་ཚོའི་ལུས་དེ་འཚོ་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་རེད། དེ་འདྲས་ཡིན་ཙང་ད་ངས་ག་རེ་ཞུས་བསྡད་ཡོད་རེད་ཟེར་ན། འབྱུང་བ་བཞི་པོ་དེ་སོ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 ་ནས་རང་ངོས་ནས་གྲུབ་པ་མེད་པ། འབྱུང་བ་བཞི་པོ་དེ་ཕན་ཚུན་གཅིག་གཅིག་ལ་ལྟོས་ནས་མ་གཏོགས་ལྟོས་པ་མེད་པའི་གི་འབྲལ་མེད་དོན་གཞན་བྱས་ནས་གནས་བསྡད་པ་མ་ཡིན་པ་དེ་འདྲས་ཅིག་རེད། དེ་འདྲས་ཡིན་ཙང་འབྱུང་བ་བཞི་པོ་དེ་རང་ངོས་ནས་གྲུབ་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ན། བུད་ཤིང་མེད་པར་མེ་འབར་ཡ་དང་། དེ་འདྲས་ཡོང་ཐལ་བ་ཡོད་རེད། དེ་ནང་བཞིན་བྱས་ནས་ཆུ་དང་རླུང་དང་ས་དང་དེ་ཚོ་ཡང་རྦད་དེ་ག་རེ་ཟེར་བ་ད། བྱས་ཙང་ད་ལྟ་རླུང་མེད་པ་ལ་བརྟེན་བསིལ་བ་ཡོང་ཡ་ལ་སོགས་པ། ཆུ་མེད་པ་ལ་རླན་པ་ཡོང་ཡ་ལ་སོགས་པ། ཆུ་ཁམས་མེད་པ་ལ་རླན་པ་ཡོང་ཡ་ལ་སོགས་པ། ས་ཁམས་མེད་པ་ལ་བརྟེན་ནས་མཁྲེགས་པོ་ཆགས་ཡ་མཁྲེགས་པོ་ཆགས་ཡ་ལ་སོགས་པ་དེ་འདྲས་ཡོང་བའི་ཐལ་བའི་སྐྱོན་ཡོང་དེ་མི་འདུག་བ། ཆུ་ཁམས་ཡོད་པ་ཆུ་ཡི་ཁམས་མེད་པས་ན་ང་ཚོ་རླན་པ་ཆགས་ཡ་ཡོད་མ་རེད་བ། ང་ཚོ་རྔུལ་ནག་རྒྱག་ཡ་ཞིག་འདུག་བ། དེ་ཆུ་ཁམས་ད་ཤས་ཆེ་བ་ཡོང་གི་རེད་བ། ད་ཆུ་ཁམས་ཀྱི་ཤས་ཆེ་བའི་དབང་གིས་ད་ནི་ལུས་ལ་ཡང་ཅིག་རྔུལ་ནག་ཐོན་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་རང་ངོས་ནས་གྲུབ་ན་དུས་ཚོད་མ་ཡོང་བས་ག་ས། རང་ངོས་ནས་གྲུབ་པ་ཡིན་ན་ཆུ་ཁམས་དང་རླུང་ཁམས་དང་མེ་ཁམས་དང་ད་དུས་ཚོད་ག་རེ་ཟེར་བ་རེད། དུས་ཚོད་ཡོང་ཡ་དེ་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ད་རྒྱུ་མེད་པ་ལ་དུས་ཚོད་ཡོང་བའི་ཐལ་བའི་སྐྱོན་ཡོང་གི་རེད་ཟེར་གྱི། འོ་ད་དེ་འདྲས་ཅིག་བཞག་ཆོག་མི་འགྲོ། ད་དེ་འདྲས་ཅིག་རེད། དེ་ནས་ལྷག་མ་ལ་ཡང་དེ་ག་རེ་ཟེར་དེ་འདུག་འབྱུང་རྣམས་སོ་སོ་ཐ་དད་ན། བུད་ཤིང་མེད་པས་མེ་ཐལ་འགྱུར། འདོད་ན་མཚན་ཉིད་མེད་འགྱུར་ཏེ། ལྷག་མ་ལ་ཡང་དེ་ལྟར་ངེས། བྱས་ཙང་མེ་ལ་ཡང་རང་ངོས་ནས་གྲུབ་པ་མེད་པ་དེ། བཀག་ནས་རང་ངོས་ནས་གྲུབ་པ་ཡོད་ན་སྐྱོན་དེ་འདྲ་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་འབྱུང་བ་ཕྱི་མ་གསུམ་དེ་ཆུ་དང་རླུང་དང་ས་དེ་ཚོ་ཡང་རང་ངོས་ནས་གྲུབ་པ་ཡིན་པ་ཡིན་ན་ཁོ་ད་ཅིག་གི་ག་རེ་ཟེར། ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཆུ་མེད་པར་རླན་པ་ཡོང་ཡ་ལ་སོགས་པ་དེ་འདྲའི་ཐབས་ཡོང་གི་རེད། སྐྱོན་དེ་ཡོང་གི་རེད། བྱས་ཙང་ད་འབྱུང་བ་བཞི་པོ་དེ་སོ་སོ་ནས་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་གྱི་ད་ཁ་སང་གི་མཚམས་དེ་རེད། ཁ་སང་གི་མཚམས་དེ་འབྱུང་བཞིའི་ཁམས་དེ་རང་ངོས་ནས་གྲུབ་པ་བཀག་ཡ་དེ་བྱས་རེད་བ། ད་འབྱུང་བ་བཞིའི་རང་བཞིན་དེ་གྲུབ་པ་དགག་པ་དེ་རེད། དེ་ནས་ད་དེ་རིང་གི་རྩ་བ་དེ་འབྱུང་བ་བཞི་པོ་དེ་རྒྱུ་རེད། རྒྱུ་དེ་ལ་བརྟེན་ནས་ང་རང་ཚོ་ད་ལྟ་མཐོང་ཡ་ཡོད་དེ་ཡ་ཡོད་རེད་བ། འབྱུང་བཞིའི་ཁམས་ཕྲ་མོ་འབྱུང་ཡོད་རེད་བ། དེ་གི་སྟེང་ནས་དེ་ནས་ང་རང་ཚོ་མཐོང་ཡ་ཡོད་བསྡད་པ། གོ་ཡ་ཡོད་བསྡད་པ། གཟུགས་རགས་པ་ཅིག་ཡོད་རེད་བ། ད་གཟུགས་རགས་པ་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། ད་འབྱུང་བཞིའི་ཁམས་དེ་རྒྱུ་ཅིག་རེད། རྒྱུ་ཁོ་རང་རང་ངོས་ནས་གྲུབ་པ་མིན་ཙང་མེད་པ་ཡིན་དུས་ག་ལ་དེ་གིས་བསྐྱེད་པའི་འབྲས་བུ་འབྱུང་འགྱུར་གྱི་གཟུགས་དེ་ཚོ་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད། ད་འབྱུང་འགྱུར་གྱི་གཟུགས་དང་དེ་ནས་ཅིག་འོ་ད་འབྱུང་འགྱུར་གྱི་གཟུགས་ལ་སོགས་པ་ད་དེ་གི་འབྲས་བུ་གཟུགས་དེ་ཚོ་རང་ངོས་ནས་གྲུབ་པ་ཡོད་མ་རེད་གསུང་ཡག་གི་རྩ་བ་དེ་དེ་རེད། དེ་དག་འབྱུང་ན་རྣམ་གཉིས་སུ། དོན་མེད་པས་ན་འདུས་དོན་མེད། འདུས་པ་དོན་མེད་ཉིད་ཀྱི་ཕྱིར། གཟུགས་ཀྱང་དོན་འདུས་དོན་མེད་དོ། ད་འབྱུང་བ་རྣམས་རང་ངོས་ནས་གྲུབ་པ་ཡོད་བཀག་ཡོང་དུས་ག་ལ། འབྱུང་བ་བཞི་པོ་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། ད་ཅི་ཡིན་དུས་ག་ལ་འབྱུང་བ་བཞི་པོ་དེ་སྤྱིར་བཏང་སོ་སོ་ནས་ཡོད་རེད། འབྱུང་བ་བཞི་པོ་དེ་སོ་སོ་ནས་ཡོད་རེད། གང་ཡིན་ཟེར་ན་ས་ཆུ་མེ་རླུང་ཟེར་དུས་ག་ལ་སོ་སོ་ནས་ཡོད་པ་རེད། རེད་བ། ད་སོ་སོ་ནས་རང་ངོས་ནས་གྲུབ་པ་བཀག་ཚར་བ། ད་སོ་སོ་ནས་རང་ངོས་ནས་གྲུབ་པ་བཀག་ཡོང་དུས་འབྱུང་བ་བཞི་པོ་དེ་འདུས་ནས་རང་ངོས་ནས་གྲུབ་པ་བཀག་ཡ་དེ་བཀག་གི་ཡོད་རེད། ད་སོ་སོ་ནས་རང་ངོས་ནས་གྲུབ་པ་མི་འདུག་བ། སོ་སོ་ནས་རང་ངོས་ནས་གྲུབ་པ་མེད་པ་ཡིན་དུས་འདུས་ནས་འདུས་པ་དེ་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད། འདུས་པ་དེ་རང་ངོས་ནས་གྲུབ་པའི་དོན་ཡོད་མ་རེད། ད་སོ་སོ་ནས་རང་ངོས་ནས་གྲུབ་པ་མེད་ལབ། འདུས་པ་དེ་རང་ངོས་ནས་གྲུབ་པ་ལབ་ཡིན་ན་དོན་དག་མེད་རྒྱུ་སྐད་ཆ་རེད་ཟེར་བ། རང་ངོས་ནས་གྲུབ་པ་ཡོད་མ་རེད། ད་འདུས་པ་ལ་བརྟེན་ནས་གྲུབ་པའི་གཟུགས་དེ་ཡང་རང་ངོས་ནས་གྲུབ་པ་ཡོད་རེད་ཟེར་ཡོད་མ་རེད་ཟེར། ད་འབྱུང་བ་བཞི་པོ་དེ་ཚུར་འདུས་རེད་བ། ང་ཚོ་མ་གི་གཟུགས་ཡང་རགས་པ་གྲུབ་ཡོང་དུས་ག་ལ་དང་པོ་འབྱུང་བཞིའི་ཁམས་ཕྲ་མོ་འདི་བྱས། དེ་ལ་བརྟེན་ནས་ས་གཟུགས་དྲི་རོ་རེག་བྱ་ཕྲ་མོ་འདི་བྱས། དེ་དག་ཕྲ་མོ་དེ་ཚོ་ལ་བརྟེན་ནས་དེ་ནས་ང་རང་ཚོ་དབང་ཤེས་ལ་མཐོང་ཐུབ་པའི་གི་གཟུགས་རགས་པ་དེ་གྲུབ་ཀྱི་འདུག་བ། དེ་དུས་རྨང་རིམ་རྩ་བའི་གི་རྩ་བའི་རྒྱུ་འདྲ་བོ་དེ་འབྱུང་བཞིའི་ཁམས་ཕྲ་མོ་འདི་བྱས། དེ་ནས་གཟུགས་དྲི་རོ་རེག་བྱ་ཕྲ་མོ་དེ་ཚོ་བཞག་གི་འདུག་བ། དེ་ཚོ་ཡང་ཅིག་འདུས་པ་ལ་བརྟེན་ནས་དེ་ནས་ང་རང་ཚོ་མཐོང་ཡག་གི་གཟུགས་དེ་ཚོ་གྲུབ་ཀྱི་ཡོད་རེད། གཟུགས་རགས་པ་དབྱིབས་དང་ཁ་དོག་རེད་བ། མིག་ཤེས་ཀྱིས་མཐོང་ཡག་གི་དབྱིབས་དང་ཁ་དོག་རྣ་བའི་ཤེས་པས་གོ་ཡག་གི་སྒྲ་རེད་བ། ལྕེ་ཡི་ཤེས་པས་མྱོང་ཡག་གི་རོ། སྣ་ཡི་ཤེས་པས་མྱོང་ཡག་གི་དྲི། དེ་ནས་ལུས་ལ་རེག་ཡག་གི་ད་འཇམ་རྩུབ་ལ་སོགས་པའི་རེག་བྱ་དེ་ཚོ་མྱོང་ཡག་གི་ད་དེ་ཡོང་རེད་བ། གཟུགས་དེ་ཚོ་གྲུབ་ཡག་རྩ་བའི་རྨང་གཞི་དེ་ཚོ་རང་ངོས་ནས་གྲུབ་ག་ས་འབྱུང་བཞིའི་ཁམས་དེ་ཚོ་རེད། ད་འབྱུང་བཞིའི་ཁམས་རང་ངོས་ནས་གྲུབ་པ་ཡོད་མ་རེད། སོ་སོ་ནས་རང་ངོས་ནས་གྲུབ་པ་ཡོད་མ་རེད། འབྱུང་བཞིའི་ཁམས་སོ་སོ་ནས་རང་ངོས་ནས་གྲུབ་པ་མེད་པ་ཡིན་དུས་འབྱུང་བཞིའི་ཁམས་ཚུར་འདུས་པ་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། འབྱུང་བཞིའི་ཁམས་ཚུར་འདུས་པ་དེ་རང་ངོས་ནས་གྲུབ་པ་མེད་པ་ཡིན་ན་འབྱུང་བཞིའི་ཁམས་ཚུར་འདུས་པ་ལ་བརྟེན་ནས་གྲུབ་བསྡད་ཡག་གི་ང་ཚོ་མཐོང་ཆོས་སུ་གྱུར་པའི་གཟུགས་དེ་ཚོ། མཐོང་ཆོས་གོ་ཆོས་ཡོད་བསྡད་པའི་གཟུགས་དེ་ཚོ་རང་ངོས་ནས་གྲུབ་པ་ཡོད་རེད་ཟེར་ན་དེ་ཡང་ཡོད་མ་རེད། ད་མཐོང་ཆོས་སུ་གྱུར་པའི་གི་མཐོང་ཆོས་དང་གོ་ཆོས་སུ་གྱུར་པའི་གཟུགས་དེ་ཚོ་རང་ངོས་ནས་གྲུབ་པ་མེད་པ་ཡིན་ན། དེ་དག་ལ་བརྟེན་པའི་གི་ཚོར་བ་དེའང་རང་ངོས་ནས་གྲུབ་པ་ཡོད་མ་རེད། རེད་བ། དཔེར་ན་ང་ཚོ་མིག་ཤེས་ཀྱིས་ད་མིག་ཤེས་ཀྱིས་དབྱིབས་དང་ཁ་དོག་མཐོང་གི་ཡོད་རེད། དབྱིབས་དང་ཁ་དོག་མཐོང་ཡག་གི་དབྱིབས་དེ་བཟང་པོ་ཅིག་དང་། ཁ་དོག་བཟང་པོ་ཅིག་ཡོད་ན་ཆགས་པ་སྐྱེ་གི་ཡོད་རེད། ཆགས་པ་སྐྱེ་བ་ལ་བརྟེན་ནས་བདེ་བ་ཅིག་ཡོང་གི་ཡོད་རེད། ཆགས་པའི་གི་རྒྱུ་བྱས་ནས་དེ་ནས་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་བྱས་ནས་དེ་ནས་བདེ་བ་ཅིག་སླེབས་ཀྱི་རེད་བ། འོ་ཕ་གི་དེ་ཡག་པོ་ཞིག་འདུག་མཐོང་བ་ལ་བརྟེན་ནས་བདེ་བ་ཅིག་སླེབས་ཀྱི་རེད་བ། ཆགས་པ་ཅིག་སྐྱེ་གི་ཡོད་རེད་བ། ང་ལ་བྱུང་ན་བསམ་པ་ཅིག་ཡོང་གི་རེད་བ། ད་དེ་འདྲའི་ཅིག་ང་ལ་བྱུང་ན་བསམ་པ་ཅིག་སླེབས་ཀྱི་ཡོད་རེད། དེའི་དབང་གིས་ཕ་གི་སྐྱིད་སྣང་འདྲ་པོ་ཅིག་སླེབས་ཀྱི་མ་རེད་པས། ཕ་གི་མཐོང་བྱ་དེ་ཡག་པོ་ཅིག་མཐོང་ཡོང་དུས་སྐྱིད་སྣང་འདྲ་པོ་སླེབས་ཀྱི་འདུག་བ། དེ་ཡིད་ཀྱི་བདེ་བ་རེད་བ། ད་མཐོང་བ་ལ་བརྟེན་ནས་ཡིད་ཀྱི་བདེ་བ་སླེབས་ཀྱི་འདུག་དབང་ཤེས་ཡང་བདེ་པོ་ཅིག་ཡོང་གི་ཡོད་རེད་བ། དབང་ཤེས་ཀྱི་ཁོག་ལ་ཡང་བདེ་བ་ཅིག་སླེབས་ཀྱི་ཡོད་རེད་བ། ད་དེ་ཚོའི་བདེ་བ་དེ་ཚོ་ཡང་རང་ངོས་ནས་གྲུབ་པ་ཡོད་རེད་པས་ཟེར་ན་དེ་ཡང་མེད་པ། ད་བང་རིམ་འདྲ་པོ་ཧ་གོ་སོང་ང་། བང་རིམ་དེ་འབྱུང་བཞིའི་ཁམས་རང་ངོས་ནས་གྲུབ་པ་ཡོད་མ་རེད། འབྱུང་བཞིའི་ཁམས་དེ་རང་ངོས་ནས་གྲུབ་པ། འབྱུང་བཞིའི་ཁམས་འདུས་པ་དེ་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད། འབྱུང་བཞིའི་ཁམས་འདུས་པ་དེ་རང་ངོས་ནས་གྲུབ་པ་མེད་པ་ཡིན་དུས་འབྱུང་བཞིའི་ཁམས་འདུས་པ་ལ་བརྟེན་ནས་བྱུང་བའི་གི་མཐོང་ཡུལ་གོ་ཡུལ་གྱི་ད་རུ་མྱོང་ཡག་དང་ད་ཅིག་གི་སྣོམ་བྱ་དང་མྱོང་བྱ་དང་རེག་བྱ་དང་གོ་བྱ་དང་། མཐོང་བྱའི་གི་ཡུལ་དེ་ཚོ་ད་རང་ངོས་ནས་གྲུབ་པ་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་དེ་ལ་བརྟེན་པའི་གི་ད་ང་ཚོ་བདེ་བ་མི་གི་ལུས་ལ་ཡ། ང་རང་ཚོ་མི་འགྲོ་བ་མི་གཅིག་ཡིན་ཙང་བའི་རྗེས་ལ་ང་ཚོ་ལ་བདེ་བ་སྤྲད་མཁན་དེ་ག་རེ་རེད། འདོད་ཁམས་པའི་གི་གང་ཟག་ཅིག་རེད་བ། འདོད་ཁམས་པའི་གི་གང་ཟག་ལ་གོ། འདོད་ཁམས་པ་ཟེར་དུས་ང་ཚོ་མི་རེད་བ། ད་འདོད་ཁམས་པའི་མི་ཟེར་བ། འདོད་ཁམས་པའི་མི་གི་བདེ་བ་སྤྲད་ཡ་གི་གཅིག་གི་གནས་སྐབས་ཀྱི་བདེ་བ་སྤྲད་ཡ་དེ་གཙོ་བོ་དེ་གཟུགས་དྲི་རོ་རེག་བྱ་ལྔ་པོ་དེ་རེད་བ། དེའི་ལྔ་པོ་དེ་ལ་འདོད་ཡོན་ལྔ་ཟེར་དོ། འདོད་པའི་ཡོན་ཏན་ལྔ། དེ་ཚོ་ལ་ང་ཚོ་ལོངས་སྤྱད་བྱས་ན་ང་ཚོ་བདེ་བ་འཕྲད་ཀྱི་ཡོད་རེད་བ། བདེ་བ་ཐོབ་ཀྱི་ཡོད་རེད་བ། ད་དེ་འདྲ་བའི་འདོད་ཡོན་ལྔ་དེ་རང་ངོས་ནས་གྲུབ་པ་རེད་པས་ཟེར་ན་མ་རེད། རྒྱུ་རང་ངོས་ནས་གྲུབ་པ་མི་འདུག་བ་ཟེར་དེ་བཀག་གི་ཡོད་རེད། རྒྱུ་རང་ངོས་ནས་མ་གྲུབ་པའི་དབང་གིས་དེས་བསྐྱེད་པའི་འབྲས་བུ་དེ་རང་ངོས་ནས་མ་གྲུབ་པ་བཀག་ཡ་དེ་རྩ་བ་དེ་རེད། ད་དེ་གི་བདེ་བ་དེ་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད། གཅིག་གིས་འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་ཞིག་ཡོང་གི་རེད་བ། འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། དེ་ཡིན་དུས་ད་འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་དེ་རང་ངོས་ནས་གྲུབ་པ་མེད་པ་ཡིན་དུས། འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་དེ་ཡང་ཕྱིའི་གི་འདོད་ཡོན་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་རང་ངོས་ནས་གྲུབ་པ་མི་འདུག་བ། རྒྱུ་ལ་བརྟེན་ནས་བྱུང་གི་འདུག་བ། དེ་ཡིན་དུས་ད་དེ་ཡི་གི་བསྐྱེད་པའི་བདེ་བ་དེ་རང་མཚན་པ་ཅིག་ཡོད་མ་རེད། རེད་བ། རང་མཚན་པ་ཅིག་རང་མཚན་པ་ཅིག་དེ་གིས་བསྐྱེད་པའི་ལུས་ཀྱི་བདེ་བ་དེ་རང་མཚན་པའི་བདེ་བ་ཅིག་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུ་ཁོ་རང་བདེ་བའི་རང་བཞིན་ཅིག་མ་རེད་ད། རྒྱུ་ཡོད་རེད་བ། གཟུགས་དྲི་རོ་རེག་བྱ་དེ་རྒྱུ་རེད་བ་རྒྱུ། གཟུགས་དྲི་རོ་རེག་བྱ་ལྔ་པོ་ཅིག་ཡོད་རེད་བ། ད་དེ་ང་རང་ཚོ་ལ་ཡང་ལུས་ལ་ཡང་བརྟེན་པའི་གི་བདེ་བ་ཟེར་ནས་མི་འདུག་ད་ཡིད་ལ་བརྟེན་པའི་བདེ་བ་དང་ད་དེ་ཚོ་གང་བདེ་བ་སྤྲད་མཁན་དེ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཆགས་བསྡད་ཡོད་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་ཨ་ནི་དེ་རེད་པས་ཟེར་ལབ་ན། བདེ་བའི་རང་བཞིན་རེད་པས་ཟེར་ན་མ་རེད། གཟུགས་སྒྲ་དྲི་རོ་རེག་བྱ་ལྔ་བདེ་བའི་རང་བཞིན་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཟག་བཅས་ཀྱི་ཆོས་རེད། རེད་བ། སེམས་ཅན་གྱི་ད་ཆགས་པ་ཉོན་མོངས་ཀྱི་དབང་གིས་བྱུང་བའི་གི་ད་བཅུད་ཀྱི་སེམས་ཅན་གྱི་ད་ཅིག་གི་ཆགས་པའི་ཉོན་མོངས་པའི་ད་ཉོན་མོངས་པའི་དབང་གིས་བྱུང་བའི་ཆགས་བསྡད་ཡོད་རེད་ཟེར་བ། ཡིན་དུས་དེ་ཡིན་ན་ཉོན་མོངས་པའི་དབང་ཀུན་ནས་བསླངས་བསྡད་ཡག་གི་ཉོན་མོངས་པའི་ཀུན་ནས་བསླངས་བསྡད་ཡག་གི་བྱུང་བའི་གི་གཟུགས་ཡིན་ན་ཟག་བཅས་ཆགས་བསྡད་ཡོད་རེད་བ། ཟག་བཅས་ཆགས་དུས་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུང་གི་འདུག་མ་གཏོགས་བདེ་བ་རེད་གསུངས་ཡོད་མ་རེད་བ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞི་ནང་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་འདུག་བ། ཟག་བཅས་ཐམས་ཅད་ཟེར་དུས་ཟག་པ་ཟག་བཅས་ཟེར་དུས་ད་ང་རང་ཚོ་མི་ནས་ཡ་དེ་བྱས་ནས་ཡ་ད་ལྟ་རྩ་བ་ནས་ཡོད་པ་ནང་བཞིན་འབྱུང་བ་བཞིའི་ཁམས་ལ་བརྟེན་ནས་ཡ་གྲུབ་བསྡད་ཡ་གི་ང་ཚོ་མཐོང་ཡུལ་གོ་ཡུལ་ད་མཐོང་བྱ་དང་ཡུལ་མཐོང་བྱ་དང་ད་རིག་བྱ་དང་རིག་བྱའི་ཡུལ་བྱེད་རོ། དེ་ཚོ་གང་བོ་ལ་རྒྱུ་ལ་བརྟེན་ནས་གྲུབ་པ་ཅིག་ཆགས་འདུག་བ། རྒྱུ་དེ་ཡང་དཔེ་ད་གྲུབ་ཡོང་དུས་ག་ལ་ད་སེམས་ཅན་བཅུད་ཀྱི་སེམས་ཅན་གྱི་ལས་དང་ཉོན་མོངས་པའི་དབང་གིས་བཟོས་ཏེ་ཆགས་བསྡད་དགོས་རོ། དཔེར་ན་ང་རང་ཚོ་ཆ་བཞག་ན་ཡ་ཁང་པ་འདྲ་བོ་དེ་སེམས་ཅན་གྱི་ལས་དང་ཉོན་མོངས་པའི་དབང་གིས་བྱུང་བ་རེད་པས་ཟེར་ན་རེད་བ། ཁང་པ་དེ། དེ་ཡང་འདྲེ་ཡག་པོ་རྒྱག་དགོས། ད་ཆགས་པ་ཡོད་རེད་བ། དཔལ་འབྱོར་ལ་ཆགས་ཀྱི་ཡོད་ད་གནས་ལ་ཆགས་ཀྱི་ཡོད་རེད་བ། གནས་གཅིག་ལ་ཆགས་འདི་གནས་དེ་བཀོད་པ་མཛེས་ལུགས་རྒྱག་ཡ་དེ་ཆགས་པའི་དབང་གིས་བཟོ་གི་ཡོད་རེད་བ། ཆགས་པ་མེད་ན་ཁང་པ་རྒྱག་གི་མ་རེད་བ། རེད་བ། གནས་ལ་ཆགས་པའི་ཆགས་པ་གནས་ཁང་ལ་ཆགས་པའི་ཆགས་པ་མེད་པ་ཡིན་ན་གནས་ཁང་ཆགས་པ་རྒྱག་གི་མ་རེད། རི་གདོང་ལ་བཞུགས་ཀྱི་རེད་བ། རེད་བ། རྒྱབ་ལ་བྲག་ད་ག་ས་སོ་སོ་གི་རྒྱབ་དེ་བྲག་ལ་བརྟེན་བསྡད་ཀྱི་རེད་མ་གཏོགས་ཁང་པ་རྒྱབ་བྱས་ནས་དེ་འདྲའི་གི་རྙོག་དྲ་ཚ་པོ་ནང་བསྡད་ཀྱི་མ་རེད་བ། ད་ཡོང་ཡ་དེ་ཉོན་མོངས་ཀྱིས་བྱེད་ཀྱི་འདུག་བ། བྱས་ཙང་ཉོན་མོངས་ཀྱི་དབང་གིས་བྱས་པའི་གི་ཉོན་མོངས་ཀྱི་དབང་གིས་བཟོས་བཞག་རྒྱུ་གི་ཡུལ་དེ་ཚོ་སྡུག་བསྔལ་གྱི་རང་བཞིན་ཞིག་རེད་མ་གཏོགས་བདེ་བའི་རང་བཞིན་རེད་མི་འདུག་བ། ད་དེ་བདེ་བའི་རང་བཞིན་མ་ཡིན་ན་དེས་བསྐྱེད་པའི་བདེ་བ་དེ་བདེ་བའི་རང་བཞིན་ཆགས་ཀྱི་ཡོད་མ་རེད། ད་དེ་གསུང་གི་ཡོད་རེད། བདེ་བ་དེ། ལུས་ལ་བརྟེན་པའི་བདེ་བ་སྦྱོར་བ། ང་རང་ཚོ་གནས་ཁང་གཙང་མ་ཅིག་ལ་བསྡད་པའི་གི་ཚོར་བ་བདེ་བ་སྦྱོར་བ། སེམས་ལུས་ལ་ཡང་བདེ་བ་ཅིག་ཡོད་རེད། སེམས་ལ་ཡང་བདེ་བ་ཅིག་ཡོད་རེད། རེད་བ། མཐོང་ཡོང་དུས་ཡང་བདེ་བ་ཅིག་སླེབས་ཀྱི་ཡོད་རེད། རེད་བ། ད་དུས་ཚོད་གང་ག་ལ་བདེ་བ་སླེབས་སའི་གཞི་དེ་སྡུག་བསྔལ་རང་བཞིན་ཅིག་རེད། ཡིན་དུས་ག་ལ་དེས་སྤྲད་བཞིན་གྱི་བདེ་བ་དེ་སྡུག་བསྔལ་རང་བཞིན་ཅིག་མ་གཏོགས་བདེ་བའི་རང་བཞིན་ཅིག་ཡོང་གི་མ་རེད། རེད་བ། ད་བདེ་བའི་རང་བཞིན་ཤོར་ལབ་ན་འགོག་བདེན་ཁོ་རང་རེད། ད་འགོག་བདེན་ཐོབ་པ་ཡིན་ན་ད་བདེ་བ་རེད། རེད་བ། དུས་ནམ་ཡང་བདེ་བ་རེད། ད་གང་ཡིན་ཟེར་སྡུག་བསྔལ་ལ་སྐྱེ་ཡ་ཡོད་མ་རེད། ཁོ་ཉོན་མོངས་སྐྱེ་ཡ་ཡོད་མ་རེད་བ། ཉོན་མོངས་སྐྱེ་ཡ་མེད་པ་ཡིན་དུས་བདེ་བ་འགག་ཡ་ཡོད་མ་རེད་བ། འགག་ཡ་ཡོད་རེད། ཡོད་མ་རེད་བ། ང་རང་ཚོ་ད་ལྟ་བདེ་བ་འགག་འགྲོ་དུས་ཉོན་མོངས་སྐྱེ་ཡ་ཡོད་ཙང་། ཉོན་མོངས་དེ་རྩ་བ་ཉིད་ནས་སྤངས་མེད་པ་བྱས་ཉོན་མོངས་དེ་ཡོད་པ་ཡིན་དུས་ཁོ་དུས་ཚོད་སྐར་མ་ཁ་ཤས་ནང་གཞན་པ་ཞིག་བསམ་བློ་འཁོར་ཚར་བ། གཞན་པ་བསམ་བློ་འཁོར་ཡོང་དུས་ཁོ་གཞན་པ་ཞིག་བསམ་བློ་འཁོར་ཡོང་དུས་དོན་གཉེར་སླེབས་ཡོང་དུས་སྔར་གྱི་བློ་དེ་འགག་ཚར་དུས་བདེ་བ་དེ་འགག་འགྲོ་གི་འདུག་བ། བྱས་ཙང་ད་འདི་གསུང་གི་ཡོད་རེད། མདོར་བསྡུ་ན་བཤད་པ་ཡིན་ན། འབྱུང་བཞིའི་ཁམས་རང་ངོས་ནས་གྲུབ་པ་མི་འདུག་འབྱུང་བཞིའི་ཁམས་འདུས་ནས་ཚུར་འདུས་ནས་གཟུགས་གྲུབ་དགོས་ཀྱི་ཡོད་རེད། ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ་ད་ནམ་མཁའི་རྡུལ་ཟེར་ཡ་གི་དེ་འདྲའི་ཞིག་གི་ཁམས་ད་ས་ཆུ་མེ་རླུང་འོ་ད་དུ་འོ་ནམ་མཁའི་རྡུལ་ཟེར་ནས་དེ་འདྲའི་ཞིག་ཁམས་བཞི་འདུས་ནས་དེ་ནས་ཚུར་བསགས་བྱས་ནས་རེད་བ། རྡུལ་ཕྲ་མོ་དེ་ཚོ་བསགས་ཟེར་དུས་ང་ཚོ་ཡིན་ན་དཔལ་འབྱོར་བསགས་ཟེར་སྦྱོར་བ། དཔལ་འབྱོར་ཞིག་བསགས་ནས་ཆེན་པོ་ཆགས་ཀྱི་འདུག་བ། དཔལ་འབྱོར་མ་བསགས་པ་ཡིན་ན་དཔལ་འབྱོར་བསགས་ཆེན་པོ་ཆགས་ཡ་ཡོད་མ་རེད་བ། རེད་བ། བསགས་པ་ཡིན་དུས་དཔལ་འབྱོར་ཆེན་པོ་ཆགས་ཀྱི་ཡོད་རེད། མ་བསགས་པ་བྱས་ཡར་བཅུག་མར་འཐེན་ཡར་བཅུག་མར་འཐེན་མེད་ན། རྗེས་ལ་ཡང་མི་འདུག་བ། ང་ཚོ་མཐོང་ཆོས་རེད་བ། ཡར་བཅུག་ཚར་ནས་ཉི་མ་ཁ་ཤས་ཤིག་མར་འཐེན་མེད་ན་ཁ་སང་བཅུག་བཞག་པ་དེ་མར་འཐེན་ཚར་བ། ཡར་བསགས་ཡག་ག་མི་འདུག་དེ་ནང་བཞིན་བྱས་ནས་ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ་ཚུར་བསྡུས་ནས་དེ་ནས་ཚུར་གཅིག་གཅིག་ལ་བསགས་ནས་དེ་ནས་ཡར་རགས་པ་རགས་པ་ཆགས། རགས་པ་ཟེར་དུས་ག་ལ་མཐོང་ཆོས་ཡུལ་ལ་ཆགས་དེ་ཡ། དེ་བྱས་ཙང་དང་པོ་དང་པོ་བསགས་ཡག་གི་བསགས་བྱེད་ཀྱི་ད་ཐོག་མའི་གི་འབྱུང་བཞིའི་ཁམས་དེ་རང་ངོས་ནས་གྲུབ་པ་མེད་ལབ་ཡོང་དུས། དེ་ཚུར་བསྡུས་པ་དེ་རང་ངོས་ནས་གྲུབ་པ་མི་འདུག་ལབ་དུས། དེ་བསྡུས་པ་ལ་བརྟེན་ནས་བྱུང་བའི་གཟུགས་རགས་པ་དེ་རང་ངོས་ནས་གྲུབ་པ་མི་འདུག་ལབ་ཀྱི་ཡོད་རེད། ད་དེ་བསྡུས་པ་ལ་བརྟེན་ནས་གཟུགས་རགས་པ་གྲུབ་བསྡད་ཡག་གི་དེ་རང་ངོས་ནས་གྲུབ་པ་མེད་པ་ཡིན་དུས། དེ་གིས་བསྐྱེད་པའི་བདེ་བ་དེ་ཡང་རང་ངོས་ནས་གྲུབ་པ་མི་འདུག་གཟུགས་དེ་ཡང་རང་ངོས་ནས་གྲུབ་པ་མི་འདུག་བདེ་བ་དེ་ཡང་རང་ངོས་ནས་གྲུབ་པ་མི་འདུག་གཅིག་བྱས། ད་བདེ་བ་དེ་རང་ངོས་ནས་གྲུབ་པ་གཅིག་བཀག་རེད་བ། དེ་ཡིན་དུས་ད་བདེ་བ་དེ་ཡང་བདེ་བ་རང་མཚན་པ་ཡིན་པ་བཀག་ཡ་དེ། གཟུགས་དེ་གྲུབ་པ་ལ་བརྟེན་ནས་དེ་ནས་ལུས་ལ་ཡང་ལུས་ཤེས་འཁོར་གྱི་ཚོར་བ་བདེ་བ་ཅིག་སླེབས་ཀྱི་རེད་བ། དེ་བདེ་བ་དེ་རང་ངོས་ནས་གྲུབ་པ་བདེ་བ་རང་མཚན་པ་ཅིག་རེད་མི་འདུག་གང་ཡིན་ཟེར་ན་གཟུགས་ཁོ་རང་རང་བདེ་བ་རང་མཚན་པ་ཅིག་རེད་མི་འདུག་དེ་ཡིན་དུས་ད་བཅོམ་ལྡན་འདས་ཀྱི་སྡོམ་ཆེ་ཤོས་དེ་དེ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུང་ཡ་དེ། ཟག་བཅས་ཀྱི་ཆོས། སེམས་ཅན་གྱི་བཅུད་ཀྱི་སེམས་ཅན་གྱི་ཆོས་ཀྱི་ད་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་གི་ད་ཟག་བཅས་ཀྱི་ཆོས་གང་ཡིན་པ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད། རེད་བ། ད་གང་ག་སྦྱར་དགོས་རེད་མ་གཏོགས་ཟག་བཅས་ཀྱི་ཚོར་བ་བདེ་བ་གཅིག་པོ་མ་སྦྱར་བ། ཟག་བཅས་ཀྱི་ཚོར་བ་བདེ་བ་ཡོང་སའི་གཞི་ག་རེ་རེད། གཟུགས་དྲི་རོ་རེག་བྱ་ལྔ་པོ་དེ་རེད། དེ་སྡུག་བསྔལ་གྱི་རང་བཞིན་རེད། དེའི་སྡུག་བསྔལ་རང་བཞིན་ན་དེའི་སྤྲད་བཞིན་གྱི་བདེ་བ་དེ་སྡུག་བསྔལ་རང་བཞིན་རེད། བདེ་བའི་རང་བཞིན་མ་རེད། འོ་ད་དེ་གསུང་གི་ཡོད་རེད། རྩ་བ་གཉིས་པ་རྩ་བ་ད་ལྟ་རྩ་བ་ང་ཚོ་གི་ཚིགས་བཅད་60་པ་དེ། ད་ཚིགས་བཅད་60་པ་དེ་གཅིག་གི་རྩ་བའི་རྨང་གཞི་འབྱུང་བཞི་རང་ངོས་ནས་གྲུབ་པ་དགག་ཡ་དང་། དེས་བསྐྱེད་པའི་གི་གཟུགས་རང་ངོས་ནས་གྲུབ་པ་དགག་ཡ་དང་། དེས་བསྐྱེད་པའི་གི་ཚོར་བ་བདེ་བ་རང་ངོས་ནས་གྲུབ་པ་དགག་ཡ་དང་། དེ་ནས་ཚོར་བ་བདེ་བ་བདེ་བ་རང་མཚན་པ་བཀག་པ། རྩ་བ་དེའི་ནང་ལོགས་ལ་མང་པོ་ཞིག་བསྡུས་ཡོང་འདུག་ད་དེ་གཞུག་གུ་ལ་ཡ། དེ་ནས་ག་རེ་རེད། རྣམ་ཤེས་ཚོགས་དང་འདུ་ཤེས་དང་། འདུ་བྱེད་རྣམས་ཀྱང་ཐམས་ཅད་དུ། སོ་སོ་བདག་ཉིད་དོན་མིན་ཕྱིར། དམ་པའི་དོན་དུ་དོན་མེད་དོ། ད་ང་ཚོ་བདེ་བ་རང་མཚན་པ་དགག་ཡ་དེ། བདེ་བ་རང་མཚན་པ་དགག་ཡ་དེ། དཔེར་ན་རེད་བ། ལུས་ལ་བརྟེན་པའི་ཚོར་བ་བདེ་བ་དེ་ཡིན་ནའི་འདྲ། སེམས་ལ་བརྟེན་པའི་ཚོར་བ་བདེ་བ་ཡིན་ནའི་འདྲ། བདེ་བ་གཉིས་ཀ་ལོ་བདེ་བ་རང་མཚན་པ་དགག་ཡ། དགག་པ། ད་དེ་སྔོན་མ་དེ་གི་བཀག་ཡོད་རེད་རོ། གཟུགས་ཁོ་རང་དྲི་ཁོ་རང་རེག་བྱ་ཁོ་རང་སྡུག་བསྔལ་གྱི་རང་བཞིན་ཅིག་རེད་འདུག་ཡོད་རེད། གཟུགས་དྲི་རོ་རེག་བྱ་སྡུག་བསྔལ་རང་བཞིན་ཡིན་པ་ཡིན་ན་དེས་བསྐྱེད་པའི་གི་བདེ་བ་དེ་བདེ་བ་རང་མཚན་པ་ཡིན་པ་བཀག་ཡོད་རེད་བ། ད་བདེ་བ་རང་མཚན་པ་ཡིན་པ་བཀག་ཡོང་དུས་མ་དེ་གི་རྒྱབ་སྐྱོར་གྱི་རྩ་བ་གཅིག་དེ་རེད། དེ་ལ་ང་ཚོ་རྣམ་ཤེས། རྣམ་ཤེས་ལབ་དུས་ན་ནི་རྣམ་ཤེས་ཚོགས་དང་འདུ་ཤེས་དང་། འདུ་བྱེད་རྣམས་ཀྱང་ཐམས་ཅད་དུ། སོ་སོ་བདག་ཉིད་དོན་མིན་ཕྱིར། དམ་པའི་དོན་དུ་དོན་མེད་དོ་གསུངས་ཏོ། ད་རྣམ་ཤེས་ལབ་དུས་ག་ལ་གཙོ་སེམས་རེད། ད་ང་ཚོ་རྣམ་ཤེས་དྲུག་ཡོད་རེད། རྣམ་ཤེས་དྲུག་པོ་དེ་ག་རེ་རེད། ད་ལྟ་མིག་ཤེས། རྣ་ཤེས། ལྕེ་ཤེས། ལུས་ཤེས། ཡིད་ཤེས་ཟེར། ཡིད་ཀྱི་རྣམ་པར་ཤེས་པ་ཟེར་རྣམ་ཤེས་དྲུག་ཡོད་རེད། རྣམ་ཤེས་དྲུག་པོ་དེ་ཡང་རང་ངོས་ནས་གྲུབ་པ་ཡོད་རེད་པས། ཡོད་མ་རེད། རྣམ་ཤེས་དྲུག་པོ་དེ་རང་ངོས་ནས་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ལབ་ན། ད་ཨ་ལས་བར་རིམ་ཞུས་པས་ན་རྣམ་ཤེས་མིག་ཤེས་ལ་སྦྱར་བས་ན་མིག་གི་ཤེས་པ་སྐྱེ་བ་ལ་ངེས་པར་དུ་དེ་མིག་གི་རྣམ་ཤེས་སྐྱེ་ཡག་ལ་ཡང་མཐུན་རྐྱེན་དཔེ་དེ་རྣམ་ཤེས་ཕར་སྐྱེ་བར་བྱེད་ཡག་གི་བདག་རྐྱེན་ཅིག་ཡོད་རེད། མིག་དབང་ཟེར་ཅིག་ཡོད་རེད། བདག་རྐྱེན་མིག་དབང་ཟེར་དེ་མེད་པ་ཡིན་ན་རྣམ་ཤེས་སྐྱེ་ཡག་ཁོ་རང་ཡོད་མ་རེད་རོ། ད་རྣམ་ཤེས་སྐྱེ་ཡག་གི་བདག་རྐྱེན་མིག་དབང་ཡོད་པ་ཡིན་ན་དམིགས་རྐྱེན་འདྲ་བོ་ཞིག་ཕ་གི་ཡུལ་མེད་པ་ཡིན་ན་དེ་འཛིན་པའི་ཤེས་པ་སྐྱེ་ཐུབ་མ་རེད། བྱས་ཙང་མིག་ཤེས་དེ་རང་ངོས་ནས་གྲུབ་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཡུལ་དམིགས་རྐྱེན་བདག་རྐྱེན་གྱི་དབང་གིས་སྐྱེ་གི་ཡོད་རེད། བདག་རྐྱེན་དམིགས་རྐྱེན་ཟེར་ཞིག་རེད་བ། བདག་རྐྱེན་དབང་པོ་དེ་བྱས། དམིགས་རྐྱེན་ཡུལ་དེ་བྱས། དོན་དེ་བྱས། དོན་དེ་དང་བདག་རྐྱེན་དབང་པོ་དེ་གཉིས་ཚོགས་ལ་བརྟེན་ནས་མིག་ཤེས་སྐྱེ་གི་ཡོད་པ་ཡིན་དུས་མིག་ཤེས་རང་ངོས་ནས་གྲུབ་པ་ཡོད་མ་རེད། རེད་བ། མིག་ཤེས་རང་ངོས་ནས་གྲུབ་པ་ཡོད་མ་རེད། ད་དཔེ་དེ་ནང་བཞིན་སྦྱར་ཞིང་རྣ་བའི་ཤེས་པ་ལ་སྦྱར་བས་ན་རྣ་བའི་དབང་པོ་སྒྲ། ལྕེའི་རྣམ་ཤེས་ལ་སྦྱར་བས་ན་ལྕེའི་དབང་པོ་དྲི། ལྕེའི་དབང་པོ་རོ། སྣ་ཡི་ཤེས་པ་ལ་སྦྱར་དགོས་བྱུང་ན་ལྕེའི་རྣམ་ཤེས་དེའི་བདག་རྐྱེན་དབང་པོ། སྣ་ཡི་དབང་པོ། སྣ་ཡི་དབང་པོ། དེ་ནས་དེ་གི་ཡུལ་དེ་ག་རེ་དོན་དེ་ག་རེ་ཟེར་ན་དྲི། དེ་ནས་རེག་བྱའི་དབང་པོ་ཟེར་དུས་ལུས་ཤེས་ཟེར་དུས་ལུས་ཀྱི་ཤེས་པ་དེ་གི་དབང་པོ་དེ་ག་རེ་ཟེར་ན་ལུས་དབང་། ལུས་ཀྱི་དབང་པོ། རེད་བ། ད་ཡུལ་དེ་ག་རེ་རེག་བྱ། རེག་བྱ་ཟེར་དུས་ད་ལུས་ལ་ཕར་འཇམ་རྩུབ། ལྗིད་ཁོག་ཚ་བོ་ཡང་པོ་ཟེར་ཡོད་རེད། རེག་བྱ་དེ་ལ་ད་མང་པོ་ཡོད་རེད་བ། འོ་ད་རེག་བྱ་ཡུལ། བདག་རྐྱེན་དབང་པོ། ལུས་ཀྱི་དབང་པོ། དེ་གཉིས་གཉིས་ཀྱི་ཚོགས་པ་ལ་བརྟེན་ནས་ལུས་ཀྱི་ཤེས་པ་སྐྱེ། དེ་འདྲ་སྐྱེ་གི་ཡོད་རེད། བྱས་ཙང་རྣམ་ཤེས་དྲུག་པོ་རང་ངོས་ནས་གྲུབ་པ་མི་འདུག་བ། རྣམ་ཤེས་དྲུག་རང་ངོས་ནས་གྲུབ་པ་ཡོད་མ་རེད། དེ་ནས་རྣམ་ཤེས་དྲུག་རང་ངོས་ནས་གྲུབ་པ་མེད་པ་ཡིན་དུས་རྣམ་ཤེས་ཁོ་ལ་ཡང་ཚོར་བ་སླེབས་ཀྱི་ཡོད་རེད། འདུ་ཤེས་སླེབས་ཀྱི་ཡོད་རེད། འདུ་བྱེད་སླེབས་ཀྱི་ཡོད་རེད། འོ་ད་དེ་ཚོ་གང་ལ་རང་ངོས་ནས་གྲུབ་པ་ཡོད་མ་རེད། ཚོར་བ་ལབ་དུས་ག་ལ། ཚོར་བ་ཟེར་དུས་ག་ལ། ཚོར་བ་སླེབས་དུས་ཚོར་བ་ཡོང་བ་ལ་ངེས་པར་དུ་རྣམ་ཤེས་ཅིག་གྲུབ་དགོས་རེད་མ་གཏོགས་རྣམ་ཤེས་མ་གྲུབ་པ་ཚོར་བ་སླེབས་ཡ་ཡོད་མ་རེད་བ། རེད་བ། སེམས་ཀྱི་རྣམ་པར་ཤེས་པ་གཅིག་གི་འཁོར་ལ་བཞག་དགོས་རེད་བ། རྣམ་པར་ཤེས་པ་མེད་པས་ན་ཚོར་བ་ཡོང་ཡ་ཡོད་མ་རེད། རེད་བ། རྣམ་པར་ཤེས་པ་མེད་པས་ན་ཚོར་བ་སླེབས་ཡ་མི་འདུག་མེད་པ་ཡིན་དུས་ག་ལ་ཚོར་བ་རང་ངོས་ནས་གྲུབ་པ་མི་འདུག་ཚོར་བ་དེ་ཡང་རྣམ་ཤེས་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ང་ཚོ་ཀུན་འགྲོ་ལྔ་ཟེར་གྱི་ཡོད་རེད། ཀུན་འགྲོ་ལྔ་ལབ་དུས་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་ཀུན་འགྲོ་ལྔ་ཟེར་གྱི་རེད། རྣམ་ཤེས་ལ་རྣམ་པར་ཤེས་པའི་འཁོར་ལ་འགྲོ་ཡག་གི་ད་སེམས་བྱུང་ལྔ་ཅིག་ཡོད་རེད། ད་ག་བ་ཡིན་ན་ཡང་སེམས་ཡོད་ཚར་བའི་རྗེས་ལ་ཁོ་ལ་ཡང་རྣམ་ཤེས་ལྔ་ཡོད་བསྡད་པ་ཅིག་ག་ས་ཀུན་འགྲོ་ལྔ་ཡོད་བསྡད་པ་ཅིག་དེ་ནང་ཀུན་འགྲོ་ལྔ་ནང་ལོགས་ལ་ད་ལྟ་སྐབས་སུ་བབ་པ་རྩ་བ་ལ་ཀུན་འགྲོ་ལྔ་པོ་ནང་ཚོར་བ་དེ་བཞག་འདུ་ཤེས་འདུ་བྱེད་གཉིས་ད་དེ་གསུམ་བཞག་འདུག་བ། ད་འདི་ནང་རིག་པ་ཟེར་རྒྱུ་རེད། སེམས་བྱུང་རིག་པ་ཟེར། ད་དེ་འདྲ་ཡིན་དུས་ག་ལ་རྣམ་ཤེས་ཟེར་ཡ་དེ་རྣམ་ཤེས་རང་ངོས་ནས་གྲུབ་པ་མེད་པ། ཚོར་བ་ལབ་དུས་ཚོར་བ་བདེ་སྡུག་བཏང་སྙོམས་ག་རེ་ཡིན་ནའི་རང་ངོས་ནས་གྲུབ་པ་མེད་པ། འདུ་ཤེས་ལབ་དུས་ག་ལ་དེ་རེད་དེ་མ་རེད་ཟེར་སྦྱོར་བ། དེ་རེད་ཟེར་དེ་དབྱེ་བ་ཕྱེ་ཡག་གི་འདུ་ཤེས་སྦྱོར་བ། འོ་ད་འདུ་ཤེས་དེ་ལ་དབང་ཤེས་ལ་ཡང་འདུ་ཤེས་ཡོད་རེད། དབང་པོ་ཤེས་པ་ལ་ཡང་འདུ་ཤེས་ཡོད་རེད། ཡིད་ཀྱི་ཤེས་པ་ལ་འདུ་ཤེས་ཡོད་རེད་བ། ད་དབང་པོ་ཤེས་པའི་གི་འདུ་ཤེས་དེ་ཡུལ་དེ་དང་དེ་དབྱེ་བ་ཕྱེ་ནས་ཡུལ་དེ་མཐོང་ཡག་དེ་རེད་བ། ཕ་གི་གང་ཡོད་པ་དེ་ཡུལ་གཞན་ལས་ཁྱད་པར་དུ་ཕྱེ་ནས་ཡུལ་དེ་མཐོང་ཡག་གི་བློ་དེ་ལ་འདུ་ཤེས་ལབ་འདུག་ད་ཡིད་ཀྱི་ཤེས་པ་ལ་ཡང་ད་འདུ་ཤེས་འདྲ་མ་འདྲ་ཡོང་གི་རེད། འདུ་ཤེས་རྒྱ་ཆེན་པོ་འདུ་ཤེས་ག་རེ་ཟ་རྒྱ་ཆུང་ཆུང་ཡོང་གི་རེད། འདུ་ཤེས་རྒྱ་ཆེན་པོ་བསམ་བློ་བཏང་ཐུབ་ཀྱི་ཡོད་རེད། འདུ་ཤེས་རྒྱ་ཆེན་པོ་བྱེད་ཀྱི་ཡོད་རེད། འདུ་ཤེས་ཚད་མེད་པ་ཟེར་སོ། ད་འདུ་ཤེས་ཀྱི་ཆ་ནས་དེ་བཞག་ཡ་དེ་ཡིད་ཤེས་ཁོ་ལ་ཡང་འདུ་ཤེས་དེ་བཞག་དགོས་རེད་བ། ཡིད་ཀྱི་རྣམ་ཤེས་ཁོ་ལ་འདུ་ཤེས་དེ་བྱེད། འདུ་བྱེད་ལབ་དུས་ག་ལ་ད་འདུ་བྱེད་ཀྱི་ཁོ་ལ་ཡང་ད་འདུ་བྱེད་ལབ་དུས་ག་ལ་ཁྱབ་ཆེན་པོ་རེད། འདུ་བྱེད་དེ་ཚོ་འདུ་བྱེད་ལབ་དུས་ག་རེ། རྣམ་པར་ཤེས་པ་མ་ཡིན་པ། གཟུགས་མ་ཡིན་པ། ཚོར་བ་མ་ཡིན་པ། འདུ་ཤེས་མ་ཡིན་པའི་གི་དངོས་པོ་གང་ཡིན་པ་དེ་ལ་འདུ་བྱེད་ལབ་དགོས་རེད། རེད་བ། མཁྱེན་སོང་། རྣམ་ཤེས་མ་ཡིན་པ། ཚོར་བ་མ་ཡིན་པ། འདུ་ཤེས་མ་ཡིན་པ། དེ་ནས་རིག་པ་ག་རེ་ཟེར། འདུ་ཤེས་མ་ཡིན་པ། དེ་ནས་ག་རེ། གཟུགས་མ་ཡིན་པ། དེ་མ་ཡིན་པའི་དངོས་པོ་གང་ག་ལ་འདུ་བྱེད་ཀྱི་ཕུང་པོ་ཟེར་རེད། ད་དེ་ཚོ་གང་ག་ལ་རྒྱུ་དང་རྐྱེན་མང་པོ་ཅིག་ལ་གྲུབ་པ་རེད་བ། ད་འདུ་བྱེད་ཕུང་པོ་རྒྱ་ཆེན་པོ་རེད། དཔེར་ན་སེམས་བྱུང་51བཞག་པས་ན་སེམས་བྱུང་51ནང་ལོགས་ལ་འདུ་བྱེད་ཕུང་པོ་ག་ཚོད་ཡོད་རེད་ཟེར་ན། ད་དེ་བཞག་དགོས་རེད་བ། ཀུན་འགྲོ་ལྔ་ནང་ལོགས་ལ་ཚོར་བ། འདུ་ཤེས། རེད་བ། ཚོར་བ་འདུ་ཤེས། ཚོར་བ་འདུ་ཤེས་གཉིས་ཕར་སྤོས་ནས་སེམས་བྱུང་གང་ག་ལ་འདུ་བྱེད་ཕུང་པོ་ནས་བཞག་གི་ཡོད་རེད། རེད་བ། དེ་ནས་ཡང་གཟུགས་ལ་སྦྱར་བས་ན་ད་གཟུགས་གང་ག་ལ་འདུ་བྱེད་ཕུང་པོ་ནས་ག་རེ་ཟ། གཟུགས་གང་ག་ལ་ད་འདུ་བྱེད་ནས་བཞག་གི་ཡོད་མ་རེད། རེད་བ། རྣམ་ཤེས་དང་གཟུགས་དང་། ཚོར་བ་དང་འདུ་ཤེས་ཕར་སྤོས་པའི་འདུ་བྱེད་ཀྱི་དངོས་པོ་གང་ཡིན་པ་ལ་འདུ་བྱེད་ཕུང་པོ། འོ་ད་དེ་ཚོ་གང་ག་ལ་རང་ངོས་ནས་གྲུབ་པ་ཡོད་མ་རེད། ད་དེ་ཚོ་རང་ངོས་ནས་གྲུབ་པ་མེད་པ་ཡིན་དུས་དེ་ནས་ཚོར་བ་ཡང་རང་ད་ལྟ་སྐབས་སུ་བབ་པ། ཚོར་བ་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར། ད་དེ་རེད། དེ་དོ། འདུ་བྱེད་རྣམས་ཀྱང་ཐམས་ཅད་ནི། སོ་སོའི་བདག་ཉིད་དོན་མེད་ཕྱིར་ཟེར་དུས། རྣམ་ཤེས་ཚོར་བ་འདུ་ཤེས་འདུ་བྱེད་རྣམས་ཐམས་ཅད་དུ། ད་འདུ་བྱེད་ཀྱི་ཆོས་ཐམས་ཅད་དུ་སོ་སོ་ནས་བདག་ཉིད་དུ་རང་ངོས་ནས་གྲུབ་པ་ཡོད་མ་རེད། རང་ངོས་ནས་གྲུབ་པའི་ད་རང་ངོས་ནས་གྲུབ་པ་ཡིན་ན་ད་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་དགོས་རེད། དེ་ཡོད་མ་རེད། མེད་པ་ཡིན་དུས་དམ་པའི་དོན་དུ་དོན་མེད་དོ་ཟེར་དུས། དམ་པའི་དོན་དུ་ཟེར་དུས་ཡ་གི་མགོ་ལ་བྱེད་དགོས་རེད། ཚོར་བ་བདེ་བ་རང་མཚན་གྱིས་གྲུབ་པ་དགག་གི་ཡོད་རེད་བ། ཚོར་བ་བདེ་བ་དེ་རང་ངོས་ནས་གྲུབ་པ་བཀག་ཡོང་དུས་ཚོར་བ་ཁོ་རང་རང་ངོས་ནས་དོན་དམ་པའི་རང་ངོས་ནས་གྲུབ་པ་ཡོད་མ་རེད། དོན་དམ་པའི་ཟེར་ནས་དམ་པའི་དོན་དུ་བདེན་པར་གྲུབ་པའི་ད་ཅིག་གི་ཚོར་བ་ཡོད་མ་རེད་ཟེར་གྱི་རེད། རེད་བ། དམ་པའི་དོན་དུ་རང་ངོས་ནས་རང་བཞིན་གྱིས་གྲུབ་པའི་དོན་ཡོད་མ་རེད། རང་ངོས་ནས་གྲུབ་ཡོད་མ་རེད། ཚོར་བ་རང་ངོས་ནས་གྲུབ་ཡོད་མ་རེད། ཚོར་བ་རང་ངོས་ནས་མ་གྲུབ་པ་ཡིན་དུས་འདུ་བྱེད་རང་ངོས་ནས་གྲུབ་པ་ཡོད་མ་རེད། རྣམ་ཤེས་རང་ངོས་ནས་གྲུབ་པ་ཡོད་མ་རེད། འདུ་བྱེད་ཀྱི་དངོས་པོ་ཐམས་ཅད་རང་ངོས་ནས་གྲུབ་པ་ཡོད་མ་རེད། འོ་དེ་འདྲ་ཡང་རྒྱག་དགོས་ས་རེད། དེ་ཡིན་དུས་ད་རྩ་བ་འདི་ནང་ལོགས་ལ་ཕུང་པོ་ད་དེ་དུ་ཕུང་པོ་ལྔ་ནང་ལོགས་ལ། ཕུང་པོ་ལྔ་ཡོད་རེད། ད་ཕུང་པོ་ལྔ་ཟེར་གྱིན་རོ། འདུ་བྱེད་ཀྱི་ཆོས་དེ་ལ་ཕུང་པོ་ལྔ་ནང་འདུས་འགྲོ་གི་འདུག་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཟེར་ཕུང་པོ་ལྔ་ཡོད་རེད། ད་ཕུང་པོ་ལྔ་ནང་ལོགས་ལ་ད་རྩ་བའི་ནང་ལོགས་ལ་རྣམ་ཤེས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་གཉིས་སླེབས་ཡོང་གི་འདུག་ད་གསུམ་སླེབས་ཀྱི་འདུག་དེ་རང་ངོས་ནས་གྲུབ་པ་བཀག་དེ་ཤུགས་ལ་ཡ་ད་ག་རེ་སླེབས་ཀྱི་རེད་ཟེར་ན། གཟུགས་ཀྱི་ཕུང་པོ་དང་། གཟུགས་ཀྱི་ཕུང་པོ་ཅིག་ཡོད་རེད་བ། གཟུགས་ཀྱི་ཕུང་པོ། དེ་ནས། གཟུགས་ཀྱི་ཕུང་པོ་དེ་ད་རང་ངོས་ནས་གྲུབ་པ་ཤུགས་ཀྱིས་བཀག་འགྲོ་གི་རེད། འོ་ད་དེ་འདྲས་གསུངས་ཡོད་རེད། ད་དེ་ནས་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། བྱས་ཙང་ད་གཟུགས། ཚོར་བ་ཟེར་ཡ་དེ་རང་མཚན་པ་ཅིག་མེད་པ་དང་ཚོར་བ་རང་ངོས་ནས་གྲུབ་པ་མེད་པ་གསུངས་པའི་གི་ད་ཅིག་གི་མེད། ཚོར་བ་ཟེར་ཡ་དེ་ད་ག་རེ་ཟེར། ལུས་ཤེས་ཡིན་ནའི་འདྲ། དབང་ད་ག་ལུས་ཤེས་ཀྱི་ཚོར་བ་བདེ་བ་ཡིན་ནའི་འདྲ། ད་ཡིད་ཤེས་ཁོ་གི་ཚོར་བ་བདེ་བ་ཡིན་ནའི་དེ་ཚོ་གང་ག་ལོ་རང་ངོས་ནས་གྲུབ་པ་མེད་པ་གཅིག་པ་བྱས། ཡིན་ན་ཡང་དེ་ཚོ་གང་ག་ལོ་བདེ་བ་རང་མཚན་པ་མེད་པ་གཅིག་པ་བྱས། བདེ་བ་རང་མཚན་པ་མེད་པ་གཅིག་ལ་ཡང་ང་རང་ཚོ་འཇིག་རྟེན་པ་སོགས་ཀྱིས་ང་རྒྱལ་བྱས་ནས། དེ་ནས་བདེ་བ་རང་མཚན་པ་མ་ཡིན་པ་གཅིག་ལ་བདེ་བ་རང་མཚན་པ་རེད་བསམ་པའི་གི་ད་ང་རྒྱལ་བྱེད་ཀྱི་ཡོད་རེད་མ་གཏོགས། དོན་དངོས་པོ་གནས་ཚུལ་ལ་འཇིག་རྟེན་གྱི་ཁམས་ནང་ལ། འཇིག་རྟེན་གྱི་ཁམས་ནང་ལོགས་ལ་བདེ་བ་རང་མཚན་པ་ཡོད་མ་རེད་གསུང་ཡ་རྩ་བ་དེ་རེད། ཇི་ལྟར་སྡུག་བསྔལ་ཆེ་བརྗོད་ལ། དོན་དུ་བདེ་བ་ང་རྒྱལ་བྱེད། དེ་བཞིན་སྡུག་བསྔལ་འབྱུང་བ། དེ་བཞིན་བདེ་འཇོམས་འབྱུང་བ་ལ། སྡུག་བསྔལ་དུ་ཡང་ང་རྒྱལ་བྱེད། ཏག་ཏག་རེད་བ། ད་འཇིག་རྟེན་ནང་ལོགས་ལ་ཡང་ང་རང་ཚོ་འཇིག་རྟེན་ནང་ལོགས་ལ་ཡང་ཚོར་བ་སྡུག་བསྔལ་ཅིག་ཡོད་རེད་བ། ཚོར་བ་སྡུག་བསྔལ་ཅིག་ཡང་ཡོད་རེད། ཚོར་བ་བདེ་བ་ཅིག་ཡང་ཡོད་རེད། ཚོར་བ་བཏང་སྙོམས་ཅིག་ཡང་ཡོད་རེད། རེད་བ། ང་རང་ཚོ་འཇིག་རྟེན་མི་ཆ་ལ་མི་ལ་སྐད་ཆ་བཤད་པས་ན་ཚོར་བ་བདེ་སྡུག་བཏང་སྙོམས་གསུམ། གཅིག་དེ་ཡིན་དགོས་རེད་བ། ད་རིམ་པ་འདྲ་བོ་ཅིག་ཡོད། ད་རིམ་པས་ཟེར་ནས་མི་འདུག་དེ་ཆ་མ་ངེས་པའི་བཟོ་འདྲ་ཅིག་རེད་བ། སྐབས་རེ་སྐྱིད་པོ་ཡོད་རེད། སྐབས་རེ་སྐྱིད་པོ་ཡོད་མ་རེད། སྐབས་རེ་སྐྱིད་མ་སྐྱིད་སྐད་ཆ་མེད་པ་ཚོར་བ་བཏང་སྙོམས་འདྲ་བོ་ཅིག་ཡོང་གི་ཡོད་རེད་རོ། ཚོར་བ་བཏང་སྙོམས་ཟེར་དུས་སྐྱིད་པོ་ཡོད་ཟེར་མེད་པ་བྱས། སྡུག་བསྔལ་ཡོད་ཟེར་མེད་པ་བྱས། བཏང་སྙོམས་འདྲ་བོ་ཅིག་ཡོད་པའི་སྐབས་ཅིག་ཡོད་རེད་བ། དཔེར་ན་ང་རང་ཚོ་ད་ལྟ་སྐད་ཆ་བཤད་བསྡད་པའི་སྐབས་དང་དེ་འདྲའི་སྐབས་ལ་ཚོར་བ་བཏང་སྙོམས་འདྲ་བོ་ཅིག་བཤད་དགོས་བྱེད་ཀྱི་རེད་བ། སྐྱེ་མི་བདེ་བ་གང་མེད་པ་བྱས། ཞི་བ་བདེ་པོ་བྱས་ནས་གང་མེད་པ་བྱས། ཚོར་བ་བཏང་སྙོམས་འདྲ་བོ་སླེབས་ཀྱི་འདུག་ད་ཚོར་བ་བདེ་བ་ལབ་དུས་ག་ལ་གཅིག་གིས་མི་གཅིག་ལ་ཕར་གཅིག་བཤད་པའི་སྐབས་དང་དེ་ལ་བརྟེན་ནས་ཡི་རང་སྐྱེས་པའི་གི་བདེ་བ་ཅིག་ཡོང་གི་རེད་བ། ད་དེ་ཚོའང་ཚོར་བ་བདེ་བ་སླེབས་ཡོང་གི་འདུག་རེད་བ། ད་ངས་མི་ལ་ཕར་བཤད། མི་ལ་ཕར་བཤད་ནས་མི་ལ་ཕན་ཐོགས་སོང་བསམ་པ་ཅིག་དགའ་བ་སྒོམ་པའི་གི་བདེ་བ་ཅིག་ཡོད་རེད་བ། ད་དགའ་བ་སྒོམ་ཡོང་དུས་ཡི་རང་བྱེད་ཡོང་དུས་དེ་ལ་བརྟེན་པའི་བདེ་བ་ཅིག་སླེབས་ཀྱི་རེད་བ། ད་དེ་ཚོ་གང་ག་ཚོར་བ་བདེ་བ་སླེབས་ཡོང་གི་འདུག་རེད་བ། རེད་མ་རེད། དེ་འདྲ་ཅིག་ང་རང་བསམ་ཚུལ་དེ་རེད་ར། དེ་ནས་ད་ངས་ཡ་གི་བཤད་ཡ་དེ་ཡག་པོ་བྱུང་མ་སོང་རེད་བ། ངས་གི་བཤད་ཡ་དེ་ནོར་སོང་བསམ་པ་ཅིག་བསམ་གནང་རོགས་ལ། ཡིད་མི་བདེ་བ་ཡོད་ན། ཡིད་མི་བདེ་བ་ཡོད་ན་སྡུག་བསྔལ་སླེབས་ཡོང་གི་འདུག་ད་དེ་རྗེས་ལ་རེད་དོ། ད་ལྟ་བཤད་པའི་སྐབས་ལ་ཚོར་བ་བཏང་སྙོམས་འདྲ་པོ་སླེབས་ཡོང་གི་འདུག་བྱས་ཙང་ང་ཚོ་འཇིག་རྟེན་མི་དེ་ལ་ཡང་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གཅིག་དེ་དུས་དེ་འདྲས་རེད། དེ་འདྲས་རེད། དེ་འདྲས་རེད་ཟེར་ཅིག་ངེས་པ་མེད་པ་ཅིག་རེད་ཤག་བྱས་ཙང་ང་ཚོ་ནམ་རྒྱུན་བཤད་རྒྱུ་ལ་བཟང་ངན་འདྲེས་མ་རེད་ཟེར་དུས་ག་ལ་འདྲེས་ཏེ། སྐབས་སྐབས་བདེ་བ། སྐབས་སྐབས་སྡུག་བསྔལ། སྐབས་སྐབས་བཏང་སྙོམས་འདྲ་པོ་འདྲེས་མ་སླེབས་ཡོང་གི་འདུག་དེ་ཡིན་དུས་ག་ལ་ད་ང་ཚོའི་སེམས་ནང་ལོགས་ལ་ཚོར་བ། བསམ་བློ་ནང་ལོགས་ལ་ཚོར་བ་སྡུག་བསྔལ་ཅིག་སླེབས། སླེབས་ནས་དེ་མར་མེད་པ་བཟོ་ཙམ་ཅིག་ལ་ད་བདེ་བ་རང་མཚན་པ་ཅིག་ཐོབ་སོང་། སྐྱིད་པོ་ཡིན་བསམ་པ་གི་སེམས་ནང་ལོགས་ལ་ང་རྒྱལ་བྱས་མ་གཏོགས། སེམས་ཁེངས་བསྡད་རེད་མ་གཏོགས། དོན་དངོས་པོ་གནས་ཚུལ་དེ་སྐྱིད་པོ་གང་མ་རེད། དེའི་རྗེས་ལ་སྡུག་བསྔལ་སླེབས་ཀྱི་རེད། ང་ཚོའི་བསམ་བློ་ནང་དེ་ཡོད་རེད་ཟེར་བ། དེ་སྡུག་བསྔལ་ཅིག་ཡོད་བསྡད་པ་གི་ཕར་བཅོས་བསྒྱུར་བཏང་ཐུབ་པ་བྱུང་སོང་ན་སྡུག་བསྔལ་ཅིག་རེད་བ། སྡུག་བསྔལ་ཅིག་སླེབས། ད་སྡུག་བསྔལ་དེ་མེད་པ་བཟོས་ཙམ་ཅིག་ལ་ཡང་འོ་ད་སྐྱིད་ཤང་ཡིན་ཟེར་ཅིག་ང་ཚོ་སླེབས་ཡོང་གི་འདུག་ད་སྐྱིད་པོ་ཡིན་བསམ་པ་ཅིག་དཔེར་ན་ང་རང་ཚོ་ཡར་མར་ཅིག་འགྲོ་བའི་སྐབས་དེ་ལ་རི་སྒང་འཛེག་དགོས་བྱུང་ན་རེད་བ། རི་སྒང་འཛེག་འོང་དུས་རི་གི་སྐེད་པ་དང་ད་དུ་བ་སླེབས་དུས་སྡུག་བསྔལ་ཞེ་པོ་ཡོད་རེད་བ། དཀའ་ངལ་ཡོད་རེད་བ། ད་འགྲོ་ཐུབ་ཀྱི་མི་འདུག་ཟེར། ད་འགྲོ་ཐུབ་མི་འདུག་ཟེར་དུས་ག་ལ་དེ་ནས་ཡང་དཀའ་ལས་བརྒྱབ། དཀའ་ལས་བརྒྱབ་ནས་དེ་ནས་སྡུག་བསྔལ་དེ་ད་ཅིག་གི་དང་ལེན་འདྲ་པོ་བྱས་ནས་རེད་བ། ད་དཀའ་ལས་བརྒྱབ། སླེབས་འགྲོ་འདུག་སླེབས་འགྲོ་འདུག་ཟེར་ཡ་ཅིག་ཡོད་རེད་བ། སླེབས་འགྲོ་འདུག་སླེབས་འགྲོ་འདུག་ཟེར་ནས་ཡ་གི་རི་རྩེ་སླེབས་ཚར་བའི་རྗེས་ལ་དེ་ནས་ཡ་གི་སླེབས་ཚར་དུས་ད་སྐྱིད་ཤང་ཡིན་ཟེར་ཡ་ཅིག་ཡོད་མ་རེད། ད་སླེབས་སོང་སྐྱིད་ཤང་ཡིན་ཟེར་ཡ་ཅིག་ཡོད་རེད། དེ་མ་གི་གི་ལམ་ཁ་ལ་ཡ་ཡོང་པའི་སྐབས་ཀྱི་སྡུག་བསྔལ་དེ་བཅོས་ཙམ་ཅིག་རེད་བ། བཅོས་ཙམ་ཅིག་ལ་བདེ་བའི་གི་རང་བཞིན་ལྟ་གི་ཡོད་རེད་ང་ཚོ། བཅོས་ཙམ་ཅིག་བདེ་བའི་རང་བཞིན་ལྟ་བ་ང་རྒྱལ་ཞིག་རེད། ད་དེ་བདེ་བའི་རང་བཞིན་མ་ཡིན་པའི་རྒྱུ་མཚན་ག་རེ་རེད། ཡ་གི་སླེབས་ཚར་བ། རི་མགོ་སླེབས་ཚར་བའི་རྗེས་ལ་ད་སྐྱིད་ཤང་ཡིན་བསམ་པ་དཔེ་དེ་རྐང་རྐྱང་ལག་རྐྱང་ཅིག་བསྡད་དེ་ཡ་གི་ལུས་ཀྱི་ཚོར་བ་བདེ་བ་ཅིག་སླེབས་ཀྱི་ཡོད་རེད། སེམས་ནང་ལོགས་ལ་ཡ་དེ་སླེབས་དགོས་ས་སླེབས་ཡོང་དུས་དགའ་ཉམས་འདྲ་བོ། དགའ་བའི་གི་བདེ་བ་ཅིག་ཡོང་གི་རེད་བ། ད་དེ་བདེ་བའི་རང་མཚན་པ་ཡིན་ན། རྗེས་ལ་ཡ་སྡུག་བསྔལ་སྐྱེ་ཡ་ཡོད་མ་རེད་པས་དྲིས་པས་ན་སྡུག་བསྔལ་སྐྱེ་ཡ་ཡོད་ན་མར་བབས་དགོས་རེད་བ། མར་བབས་ཡིན་དུས་རྐང་པ་ན་གི་འདུག་ཟེར་གི་རེད་བ། དུས་ལ་རྒྱུག་ཐུབ་ཀྱི་མི་འདུག་ད་ཏོག་ཙམ་སྒུག་ཟེར་ཡ་དེ་སླེབས་ཀྱི་འདུག་གང་ཡིན་ཟེར་ན་ཡ་གི་སྔར་གྱི་ཡ་གི་རིའི་སྒང་ལ་ཡར་འཛེགས་འགྲོ་བའི་སྐབས་ཡ་གི་རི་མགོ་སླེབས་པའི་སྐབས་ལ་བདེ་བ་དེ་འགག་སོང་། ཡིན་ནའི་ང་ཚོའི་བསམ་བློ་ནང་ལོགས་ལ་དེ་འདྲས་དེ་འདྲས་བྱས་ནས་ད་བདེ་བ་རང་མཚན་པ་ཅིག་རློམ་བསྡད་དགོས་རེད་མ་གཏོགས་དོན་གྱིས་བདེ་བ་རང་མཚན་པ་ཡོད་མ་རེད། རེད་བ། ང་རྒྱལ་ཆེ་ཟེར་དུས་ག་ལ། ད་ང་རྒྱལ་ལབ་དུས་ག་ལ་གཏི་མུག་གི་དབང་གིས་ཡོང་གི་ཡོད་རེད་བ། ང་རྒྱལ་གྱི་མཚན་ཉིད་ག་རེ་རེད། མངོན་པ་ཀུན་བཏུས་ནང་ལ་བཤད་ན། འཇིག་ལྟ་ལྷན་སྐྱེས་ལ་བརྟེན་ནས་སེམས་ཁེངས་པ་ཟེར་ལབ་ཡོད་རེད། མ་གུས་པ་དང་སྡུག་བསྔལ་འབྱུང་བའི་ལས་ཅན་ཟེར་ལབ་ཡོད་རེད། ང་རང་ངོས་ནས་གྲུབ་པར་འཛིན་པའི་བློ་ཅིག་ཡོད་རེད་བ། ང་རང་ངོས་ནས་གྲུབ་པར་འཛིན་པའི་བློ་དེ་གིས་གཞི་བྱས་ནས་དེ་ནས་ང་ཞི་བ་ཡིན་བསམ་ང་བསམ་པ་ཅིག་ཡོད་རེད། ད་ང་རྒྱལ་སླེབས་ཡ་གཞི་འདྲ་བོ་སུས་བྱེད་དགོས་ཟེར་མ་རིག་པས་བྱེད་ཀྱི་ཡོད་རེད་རོ། མི་ཤེས་པའི་ཕྱོགས། མི་ཤེས་པའི་ཆ་གཅིག་དང་ལོག་རྟོག་གི་ཆ་གཉིས་ཀྱིས་བྱེད་ཀྱི་ཡོད་རེད་བ། འོ་ད་དེ་འདྲ་རེད། ང་རྒྱལ་བྱེད་ཀྱི་ཡོད་རེད། དེ་བཞིན་དུ་བདེ་བ་འཇོམས་པ། བདེ་བ་འཇོམས་འགྲོ་ཡ་ཅིག་ཡོད་རེད་བ། ད་ད་གིན་ཡ་གི་བདེ་བ་དེ་དེ་གི་རྐྱེན་བྱས་ནས་བྱ་བ་གཞན་པ་ཅིག་གིས་བདེ་བ་དེ་འཇོམས་འགྲོ་གི་འདུག་འཇོམས་འགྲོ་དུས་བདེ་བ་དེ་ཡང་རྦད་དེ་ཅིག་བདེ་བ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་འཇོམས་འགྲོ་བའི་བཟོ་རེད། རེད་བ། རྒྱུ་དང་རྐྱེན་གྱིས་འཇོམས་པ་དེ་མ་ཤར་བ་བྱས། རྒྱུ་མེད་རྐྱེན་མེད་ཀྱི་ཕར་འཇོམས་འགྲོ་བའི་བཟོ་རེད་རོ། དེ་ཅིག་ག་རེ་ཟེར་བ་རེད་ད། སྡུག་བསྔལ་ཟེར་དེ་ཕར། སྡུག་བསྔལ་སླེབས་ཡོང་དུས་བདེ་བ་འཇོམས་འགྲོ་གི་ཡོད་རོ། ད་སྡུག་བསྔལ་སླེབས་ཡོང་དུས་ག་ལ། སྡུག་བསྔལ་མངོན་གྱུར་བ་ཅིག་སླེབས་ཡོང་དུས་ག་ལ། བདེ་བ་དེ་ཕར་འཇོམས། སྡུག་བསྔལ་མངོན་གྱུར་བ་ཅིག་སླེབས་ཡོང་དུས་ག་ལ། སྡུག་བསྔལ་དེ་ཡང་རང་ངོས་ནས་གྲུབ་པ། ད་རང་བཞིན་གྱིས་གྲུབ་པ་རེད་བསམ་པ། ཁོ་འཇོམས་ཡག་གི་རྒྱུ་འདྲ་པོ་ཅིག་བསམ་བློ་མ་བཏང་པ་བྱས། སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ག་ནས་ཡོང་ངོ་དེ་བསམ་བློ་མ་བཏང་པ་བྱས། སྡུག་བསྔལ་ཅིག་སླེབས་ཡོང་གི་རོ། སྡུག་བསྔལ་མངོན་གྱུར་ཅིག་སླེབས་ཡོང་གི་རོ། ད་སྡུག་བསྔལ་དེ་ཡང་རྦད་དེ་ལྟོས་པ་མེད་པའི་ལྟོས་ས་མེད་པ་ཅིག་རེད་བ། རྐྱེན་གཅིག་ལ་ལྟོས་ནས་ཡོང་བ་མ་ཡིན་པ། ཁོ་སྡུག་བསྔལ་ལབ་དུས་ག་ལ་ལམ་སང་མི་བཟོད་པ་འདྲ་པོ་ཅིག་སླེབས་ཡོང་གི་འདུག་ད་དེ་བློ་ནང་ལོགས་ལ་སྦུག་དེ་ག་རེ་ཟེར་ན་ལྟོས་པ་མེད་པ་ཡུལ་གྱི་ངོས་ནས་གྲུབ་པ་བཟོ་འདྲ་ཅིག་ཤར་ཡོང་གི་ཡོད་རེད། འཛིན་དགོས་སྣང་གི་ཡོད་རེད། ཞེན་གི་ཡོད་རེད། དེ་འདྲའི་ཅིག་ང་རྒྱལ་བྱེད་པ། དེ་འདྲའི་ཅིག་ང་རྒྱལ་བྱས་དེ་རེད་མ་གཏོགས། ང་རྒྱལ་བྱས་ནས་རེད་བ། སྡུག་བསྔལ་ཟེར་དུས་ག་ལ་ལམ་སང་ཁོ་རང་ད་མི་བཟོད་པ་རང་སླེབས་བྱས་ནས། རེད་བ། མི་བཟོད་པ་རང་སླེབས་བྱས་ནས་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་གྱིས་ཅིག་བྱུང་བསྡད་པ་བཟོ་འདྲ་དང་། མ་གི་དཔེར་ན་རི་སྒང་ལ་མར་བབས་ཡོང་དུས་རྐང་པ་ད་ཅིག་ལུས་ཀྱི་དེ་གི་རྐྱེན་བྱས་ནས་སྡུག་བསྔལ་ཡོང་གི་ཡོད་པ་བསམ་བློ་མ་བཏང་པ་བྱས། སྡུག་བསྔལ་ཟེར་དུས་ཕ་གི་མཛུབ་གུ་བཙུགས་ས་ཡོད་པ་བཟོ་འདྲ་རེད་བ། ཁོ་རྒྱུ་དང་རྐྱེན་ལྟོས་པ་མེད་པ་ཡུལ་གྱི་ངོས་ནས་གྲུབ་པ་བཟོ་འདྲ་ཅིག་དེ་འདྲའི་བྱས་ནས། སེམས་ནང་ལོགས་ལ་ཡ་ད་ཅིག་ང་རྒྱལ་བྱེད་ཀྱི་ཡོད་རེད། ད་ང་རྒྱལ་དེ་ག་རེ་རེད། ང་རྒྱལ་དེ་ལ་ང་ཚོ་ང་རྒྱལ་ལ་མང་པོ་ཡོང་གི་འདུག་ངའོ་སྙམ་པའི་ང་རྒྱལ། ཅུང་ཟད་སྙམ་པའི་ང་རྒྱལ། ལོག་པའི་ང་རྒྱལ། རེད་བ། ད་ཕལ་ཆེར། དེ་ག་རེ་ཟེར། ང་རྒྱལ་རྣམ་པ་བདུན་ཡིན་ཏེ་ཟེར། ང་རྒྱལ་བདུན་བཞག་ཡོད་རེད་བ། ད་ལྟ་ཡ་གི་བདེ་བ་དེ་རེད་ཟེར་དུས་ག་ལ་མངོན་པའི་ང་རྒྱལ་བཟོ་འདྲ་ཅིག་རེད། རེད་བ། མངོན་པའི་ང་རྒྱལ། བདེ་བ་རང་མཚན་པ་མ་ཡིན་པ་ཅིག་ལ་བདེ་བ་རང་མཚན་པ་ཅིག་བལྟ་ཡོང་དུས་ཕལ་ཆེར་མངོན་པའི་ང་རྒྱལ་བཟོ་འདྲ་ཅིག་རེད། རེད་བ། རང་གིས་དཀའ་ལས་བརྒྱབ་ནས་ཡར་སླེབས་དུས་བདེ་བ་དེ་ད་དཔེ་སྐྱིད་ཤོས་ཡིན་བསམ་པ། བདེ་བ་དེ་རང་མཚན་པ་འདྲ་པོ་བལྟ་ཉན་བལྟ་ཡག་གི་བློ་དེ་མངོན་པའི་ང་རྒྱལ་ཟེར། དོན་དངོས་པོ་གནས་ཚུལ་བདེ་བ་རང་མཚན་པ་མ་ཡིན་པ་ཅིག་ལ་བདེ་བ་རང་མཚན་པ་རེད་བསམ་པ་བློ་ཡིན་དུས་མངོན་པའི་ང་རྒྱལ། ད་ད་ལྟ་བདེ་བ་འཇོམས་ནས་སྡུག་བསྔལ་སླེབས་ཡོང་དུས་ག་ལ། ད་སྡུག་བསྔལ་སླེབས་ཡོང་དུས་ག་ལ་སོ་སོ་མ་ག་རེ་ཟེར་བ། ད་བློ་ཞུམ་ཡོང་གི་རེད་བ། བློ་ཞུམ་ཡོང་དུས་ག་ལ། ད་ང་རྒྱལ་དེ་ག་རེ་བཞག་པ་འདུག་ང་རྒྱལ་དེ་ནང་ལོགས་ལ། ང་རྒྱལ་རྣམ་པ་བདུན་ནང་ལོགས་ལ་ལོག་པའི་ང་རྒྱལ། ད་ལོག་པའི་ང་རྒྱལ་ད་ཡིན་འགྲོ་མིན་འགྲོ། ད་གང་ལྟར་ང་རྒྱལ་དམན་པའི་ང་རྒྱལ་ཅིག་བྱ་དགོས་རེད། ད་ནི་དེ་སྡུག་བསྔལ་བདེ་བ་འཇོམས་པའི་སྡུག་བསྔལ་མངོན་གྱུར་དུ་ཡོང་བའི་སྐབས་དེ་ལ་ང་རྒྱལ་བྱེད་ཟེར། ང་རྒྱལ་དེ་དམན་པའི་ང་རྒྱལ་བཞག་པ། ད་དེ་ང་རྒྱལ་དེ་ག་རེ་བཞག་དགོས་དྲན་མ་སོང་། ང་རྒྱལ་དེ་ཅི་ད། བདེ་བ་སྐྱེས་པའི་སྐབས་ལ་ང་རྒྱལ་བྱེད་ཡ་དེ་མངོན་པའི་ང་རྒྱལ་བཞག་ཆོག་གི་འདུག་རང་མཚན་པ་མ་ཡིན་པ་ཅིག་ལ་རང་མཚན་པ་རེད་བལྟ་ཡོང་དུས་སྐབས་ལ་མངོན་པའི་ང་རྒྱལ་རེད་བ། ད་དམན་པ་བདེ་བ་འཇོམས་པ་ལ་བརྟེན་ནས་ང་རྒྱལ་བྱེད་ཡ་ཅིག་འདུག་བདེ་བ་ཕར་འཇོམས་ནས་སྡུག་བསྔལ་མངོན་གྱུར་ཡོང་བའི་སྐབས་དེ་ལ་ང་རྒྱལ་བྱེད་སྟངས་དེ་ཕལ་ཆེར། ང་རྒྱལ་རྣམ་པ་བདུན་དེ་ད་གང་འདྲ་དྲན་པ་སོང་། ད་དེ་ང་རྒྱལ་བྱེད་པ་ཙམ་མ་གཏོགས་དོན་དངོས་པོ་གནས་ཚུལ་ལ་ཡ་སྡུག་བསྔལ་ཡིན་ནའི་འདྲ། ག་རེ་ཟེར། སྡུག་བསྔལ་ཡིན་ནའི་འདྲ། བདེ་བ་ཡིན་ནའི་འདྲ། རང་ངོས་ནས་གྲུབ་པ་རྩ་ནས་ཡོད་མ་རེད། བདེ་བ། ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་ཟེར་སྦྱོར་བ་དེ་ཚོ་གང་ལ་ལྟོས་གྲུབ་རེད་མ་གཏོགས་ལྟོས་པ་མེད་པའི་བདེ་བ་རང་མཚན་བདེ་བ་བྱས་ཡོད་མ་རེད། ལྟོས་པ་མེད་པའི་སྡུག་བསྔལ་བྱས་ཡོད་མ་རེད། སྡུག་བསྔལ་ཟེར་དེ་བདེ་བ་ལ་ལྟོས་ནས་བཞག་དགོས་རེད། བདེ་བ་ཟེར་དེ་སྡུག་བསྔལ་ལ་ལྟོས་ནས་བཞག་དགོས་རེད་བ། རེད་བ། ལུས་ཤེས་ཀྱི་བདེ་བ། ལུས་ཤེས་འཁོར་གྱི་བདེ་བ། དབང་ཤེས་འཁོར་གྱི་ད་ཅིག་ལུས་ཤེས་འཁོར་གྱི་བདེ་བ་དེ་ཡང་ལུས་ཤེས་འཁོར་གྱི་ཚོར་བ་སྡུག་བསྔལ་གཅིག་ལ་ལྟོས་ནས་བདེ་བའི་ཆ་ཅིག་བཞག་དགོས་རེད་བ། འོ་ད་དེ་འདྲས་རེད་མ་གཏོགས་བདེ་བ་རང་ངོས་ནས་གྲུབ་པ་མེད་པ། སྡུག་བསྔལ་རང་ངོས་ནས་གྲུབ་པ་མེད་པ་ཅིག་རེད་མ་གཏོགས། ང་རང་ཚོ་འཇིག་རྟེན་པ་ལ་བསམ་བློ་ནང་ལོགས་ལ་ཕལ་ཆེར་བདེ་བ་ཡིན་ནའི་འདྲ། སྡུག་བསྔལ་ཡིན་ནའི་འདྲ། དེ་ཚོ་རྒྱུ་ལ་ལྟོས་ནས་གྲུབ་པ་ཅིག་བསམ་བློ་མ་འཁོར་བ་བྱས། ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་ཤ་སྟག་ཅིག་བློ་ལ་ཡང་འཛིན་གྱི་ཡོད་རེད། ད་ང་རྒྱལ་བྱེད་ཟེར་དུས་ཨ་ནི་དེ་འདྲས་ཅིག་བཞག་ནས་འགྲིག་མི་འགྲོ། སེམས་ཁེངས་པ་དེ་འདྲས་ཅིག་རེད་བསམ་པ། སེམས་ཁེངས་པ་རང་བཞག་ནས་ང་རྒྱལ་གྱི་ཆ་ཅིག་ཆགས་ཡོང་གི་འདུག་བ། སེམས་ཁེངས་པ་ཟེར་དུས་ང་ཚོ་ད་ཅིག་མ་ཡིན་པ་ཅིག་ལ་རེད་བསམ་པ་དེ་ག་རང་གིས་ང་རྒྱལ་གྱི་རྣམ་གཞག་ཅིག་བཞག་ཆོག་ས་རེད། ད་ལྟ་ངས་དེའི་སྔོན་ལ་ང་རྒྱལ་རྣམ་པ་བདུན་ཡིན་ཏེ་ཟེར། ང་རྒྱལ་རྣམ་པའི་གི་དེ་གི་སྐད་ཆ་དེ་མ་བཤད་པ་བྱས། ཨ་ནི་སེམས་ཁེངས་པ་རང་ལ་སྦྱར་ནས་འགྲིག་ཡོད་ས་རེད། སེམས་ཁེངས་པ་ཁེངས་རེད་བ། སེམས་ཁེངས་ཟེར་དུས་བདེ་བ་དེ་ཡང་ཅིག་གི་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པ། སྡུག་བསྔལ་དེ་ཡང་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པ། དེ་འདྲའི་བསམ་པ་དེ་ང་རྒྱལ་བྱེད་ཟེར། ཡང་དེ་འདྲའི་ལ་སྦྱར་ཆོག་ས་རེད། རེད་བ། དེ་དོ། དོན་དུ་བདེ་བ་ང་རྒྱལ་བྱེད། དེ་བཞིན་བདེ་འཇོམས། དེ་བཞིན་བདེ་འཇོམས་འབྱུང་བ་ལ། སྡུག་བསྔལ་དུ་ཡང་ང་རྒྱལ་བྱེད། ཕལ་ཆེར་ང་རྒྱལ་དེ་ང་ཚོ་ཉོན་མོངས་ཅན་གྱི་ང་རྒྱལ་ད་ལྟ་དེ་ང་རྒྱལ་རྣམ་པ་བདུན་བཞག་ཡ་ང་རྒྱལ་ནང་ལ་བཞག་དགོས་འདུག་མི་འདུག་ལྟ་རྒྱུ་རེད་ཤག་རེད་བ། དེ་བཞག་པས་ན་ང་རྒྱལ་བདུན་ནང་ལོགས་རེ་རེ་ནས་མིང་བཏགས་དགོས་རེད། དེ་ཡང་ང་རྒྱལ་བཞག་ཁག་པོ་རེད་འདུག་ད་ཡིན་དུས་ང་རྒྱལ་བྱེད་ཟེར་དུས་སེམས་ཁེངས་པ་རང་བྱེད་ཀྱི་ཡོད་རེད་ཟེར་ཅིག་ མ་ཡིན་པ་ཅིག་ལ་རེད་བསམ་པ་སེམས་ཁེངས་བསྡད་ཡ། ང་ཚོ་སེམས་ཁེངས་པ་དེ་ལ་ང་རྒྱལ་གྱིས་ཁེངས་པ་དང་རྒྱགས་པས་ཁེངས་པ་གཉིས་ཡོང་གི་འདུག་རྒྱགས་པ་ཉོན་མོངས་ཅིག་ཡོད་རེད། སེམས་བྱུང་20འི་ནང་ལོགས་ལ་ཉོན་མོངས་20འི་ནང་ལོགས་ལ་རྒྱགས་པ་ཟེར་གྱི་འདུག་བ། འདི་ནི་ང་རྒྱལ་ཟེར་གཉིས་ཡོང་འདུག་བ། དེ་ཡང་སེམས་ཁེངས་སྟངས་དེ་ཡང་ཁ་ཁ་བཞག་དགོས་རེད། ད་སེམས་ཁེངས་པ་རང་བཞག་བཞག་ན་འགྲིག་ས་རེད། སེམས་ཁེངས་པ། ཁེངས་པ་ཟེར་དུས་དཔེར་ན་ཆུ་འདྲ་བོ་བླུགས་ས་གི་སྣོད་ལ་ཆུ་ཁེངས་ཟེར་གྱི་རེད་བ། རེད་བ། ཆུ་ཁེངས་ཟེར་དུས། ཆུ་འགྲོ་ས་མེད་པ་ཅིག་ལ་ཁེངས་པ་ཟེར་གྱི་རེད་བ། ཆུ་བླུགས་ས་ཅིག་ཡོད་རེད་བ། ཆུ་བླུགས་ས་དེ་ན་ཆུ་བླུགས་ཡོང་དུས་ཆུ་ཁེངས་སོང་ལབ་དུས་བླུགས་ས་མི་འདུག་ལབ་དགོས་རེད་བ། བླུགས་ས་མི་འདུག་ལབ་དགོས་རེད། དེ་ནང་བཞིན་བྱས་ནས་སོ་སོ་སོ་གི་དཔེ་དེ། བསམ་བློ་བཏང་སྟངས་དཔེ་དེ་ད་དཔེ་དེ་དེ་མ་གཏོགས་བསམ་བློ་བཏང་མ་ཐུབ་པའི་སྐབས་ལ་ཁེངས་པ་ཟེར་ནས་སྦྱར་ཆོག་ས་རེད། རེད་བ། ང་རྒྱལ་ཆེ་ཟེར་དུས་དེ་མ་གཏོགས་དཔེ་དེ་སྡུག་བསྔལ་ཡིན་ནའི་འདྲ་བདེ་བ་ཡིན་ནའི་འདྲ་རང་ངོས་ནས་གྲུབ་པ་རེད་བསམ་པ་དེ་ཁེངས་བསྡད་དུས་ད་ཡར་བསམ་བློ་གཞན་པ་བཏང་ས་མེད་པ་བསམ་བློ་གཞན་པ་མ་འཁོར་བ་ཡིན་དུས་དེ་ནས་སེམས་ཁེངས་པ་ང་རྒྱལ་ཆེ་ཟེར། འོ་དེ་འདྲས་སྦྱར་ནས་འགྲིག་ས་རེད། རེད་བ། དེ་འདྲས་སྦྱར་བས་ནས་འགྲིག་ས་རེད། ད་ང་རྒྱལ་རྣམ་པ་བདུན་ནང་ལ་ཕར་བཀྲམ་མ་དགོས་པ་བྱས། ང་རྒྱལ་ཆེ་ང་རྒྱལ་ཆེ་ཁེངས་བསྡད་པ་ད་ག་ད། ཁོ་དེ་བསམ་བློ་གཞན་པ་འཁོར་གྱི་ཡོད་མ་རེད། དེ་ག་རང་རེད་བསམ་ཡོང་དུས་དེ་ནི་དེའི་དབང་གིས་ཆགས་སྡང་སྐྱེ་ཡོང་གི་རེད། རེད་བ། ཆགས་སྡང་སྐྱེ་ཡོང་དུས་དེ་ནི་ལས་ངན་པ་བསགས་ཡོང་གི་འདུག་འོ་དེ་འདྲས་བྱས་སྦྱར་ཆོག་ས་རེད། འོ་ཡ་དེ་ནས་དེ་བྱས་དེ་ནས་དེ་གཞུག་གུ་དེ་ལ་རྩ་བ་གཅིག་ཞུས་དེ་ནས་འགྲིག་རེད། རྩ་བ་དེ་ཞུས་ཚིགས་བཅད་དེ་63རེད་དོ། ད་སྟོང་ཉིད་རྟོགས་པ་ཡིན་ན་ད་བྱས་ཙང་ཚོར་བ་བདེ་བ་ཚོར་བ་སྡུག་བསྔལ་ཟེར་དེ་རང་ངོས་ནས་གྲུབ་པ་མི་འདུག་ཚོར་བ་བདེ་བ་དང་སྡུག་བསྔལ་ཡོང་ཡ་གང་ག་ལོ་ག་ནས་ཡོང་གི་རེད་ཡ། ཚོར་བ་བདེ་བ་དང་སྡུག་བསྔལ་ཡོང་ཡ་གང་ག་ལོ་ང་ཚོ་ལུས་རྟེན་འདི་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད་མ་རེད། ལུས་རྟེན་འདི་ལ་བརྟེན་ནས་ཡོང་གི་ཡོད་རེད་བ། ལུས་ཀྱི་ཕུང་པོ་དེ་ལ་བརྟེན་ནས་ང་ཚོ་ལུས་ཀྱི་ལུས་ཤེས་འཁོར་གྱི་ཚོར་བ་བདེ་བ་ཡོང་གི་ཡོད་རེད། ལུས་ཀྱི་ཕུང་པོ་དེ་ལ་བརྟེན་ནས་རྣམ་ཤེས་ད་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་ཡང་དེ་ནས་ཡོང་གི་ཡོད་རེད། སྡུག་བསྔལ་ཡང་དེ་ནས་ཡོང་གི་ཡོད་རེད་བ། རྩ་བའི་མ་བྱས་དགོས་ཤེས་བྱེད་མཁན་གང་ལུས་དེ་ཕུང་པོ་དེ་རེད་དོ། རེད་མ་རེད། ལུས་ཀྱི་ཕུང་པོ་དེ་ཡོད་ཙང་དེ་ནས་ང་ཚོ་སྡུག་བསྔལ་ཟམ་མ་ཆད་ཡོང་བསྡད་ཡ་ཅིག་རེད་བ། ད་ལུས་ཀྱི་ཕུང་པོ་ཁོ་རང་རང་ངོས་ནས་གྲུབ་པ་ཡོད་མ་རེད་ལབ་ཚར་བ། ལུས་ཀྱི་ཕུང་པོ་ཁོ་རང་རང་ངོས་ནས་གྲུབ་པ་མི་འདུག་ལུས་ཀྱི་ཕུང་པོ་ཁོ་རང་རང་ངོས་ནས་མ་གྲུབ་པ་དེ་ལུས་ཀྱི་ཕུང་པོ་ཁོ་རང་གྲུབ་ཡག་གི་རྒྱུ་འབྱུང་བ་བཞི་དེ་རེད། འབྱུང་བ་བཞིའི་ཁམས་དེ་རེད། འབྱུང་བ་བཞིའི་ཁམས་འདུས་པ་དེ་རེད། ད་འདུས་པ་ལ་བརྟེན་གྲུབ་པ་རེད། དེ་ཚོ་གང་ག་རང་ངོས་ནས་གྲུབ་པ་མ་རེད་ཟེར་ལབ་ཚར་བ། ད་དེ་ཚོ་རང་ངོས་ནས་གྲུབ་པ་མེད་པ་ཡིན་དུས་ག་ལ་ཚོར་བ། ལུས་ཀྱི་ཕུང་པོ་དེ་ལ་བརྟེན་པའི་གི་ཚོར་བ་བདེ་སྡུག་གཉིས་པོ་དེ་ཡང་རང་ངོས་ནས་གྲུབ་པ་མི་འདུག་ལུས་ཁོ་རང་རང་ངོས་ནས་གྲུབ་པ་མེད་པ་ཡིན་ཕྱིན་ཆད་ལ། མ་གྲུབ་པ་ཕྱིན་ཆད་ལ་མ་གྲུབ་པ་ཡིན་ཕྱིན་ཆད་ལ། དེ་ལ་བརྟེན་པའི་ཚོར་བ་བདེ་སྡུག་གཉིས་རང་ངོས་ནས་མ་གྲུབ་པ་ད་བསམ་བློ་ཤུགས་ཡོང་ཡོང་དགོས་ཡ་ཅིག་རེད་བ། ཡིན་དུས་ག་ལ་ད་འདི་རང་ངོས་ནས་མ་གྲུབ་པ་བསྒོམས་པས་ན་ཕན་ཡོན་ག་རེ་ཡོང་གི་རེད་ཟེར་ན། ད་སྟོང་ཉིད་བསྒོམས་པ་ལ་བརྟེན་ནས། ད་འདི་ཕུང་པོ་དེ་གྲོལ་ཐུབ་ཀྱི་ཡོད་རེད། ད་ཕུང་པོ་དེ་སྤང་ཐུབ་ཀྱི་ཡོད་རེད་གསུང་ཡག་གི་རྩ་བ་དེ། དེ་དག་ངོ་བོ་ཉིད་མེད་ཕྱིར། བདེ་དང་བྲལ་བའི་སྲེད་པ་དང་། སྡུག་བསྔལ་བྲལ་བའི་སྲེད་པ་སྤོང་། དེའི་ཕྱིར་དེ་དག་མཐོང་བ་གྲོལ་ཟེར། བྱས་ཙང་ད་སྲེད་པ། བདེ་བ་བྱུང་ན་སྲེད་པ་སླེབས་ཀྱི་ཡོད་རེད། བདེ་བ་བྱུང་རོགས་བྱས་ན་བསམ། ཡང་བསྐྱར་དེ་ལས་ཆེར་བྱུང་རོགས་བྱས་ན་བསམ་པ་སྲེད་པ་སླེབས་ཀྱི་ཡོད་རེད། སྡུག་བསྔལ་བྱུང་ན། ཨོ་ད་སྡུག་བསྔལ་དེ་མེད་པར་བྱུང་རོགས་བྱས་ན་བསམ་པ་གི་སྲེད་པ་སླེབས་ཀྱི་ཡོད་རེད། ད་ང་ཚོ་རྟེན་འབྲེལ་ཡན་ལག་12ནང་ལ་སྲེད་པ་ཟེར་གྱི་འདུག་བརྒྱད་པ་སྲེད་པ། དགུ་པ་ལེན་པ་ཟེར་ཡོད་རེད། བརྒྱད་པ་སྲེད་པ་དེ་བདེ་བ་ལྡན་འདོད་ཀྱི་སྲེད་པ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་གཉིས་ཡོང་གི་འདུག་ད་དེ་ཡིན་དུས་བདེ་བ་བྱུང་ན་བྱུང་རོགས་བྱས་ན་བསམ་པ། སྡུག་བསྔལ་བྲལ་ན། སྡུག་བསྔལ་དེ་ཕར་བྲལ་རོགས་བྱས་ན་བསམ་པའི་སྲེད་པ་དེ། ད་དེ་འདྲ་བའི་སྲེད་པ་སྤོང་ཡ་ལ་རྩ་བ་འདྲ་བོ་དེ་ག་རེ་ཟེར་ན་སྟོང་ཉིད་སྒོམ་ཡ་དེ་རེད། ངོ་བོ་ཉིད་མེད་པ་སྒོམ་ཡ་དེ། གང་འདོད་ཡ་དེ་དང་གང་མི་འདོད་པའི་ཚོར་བ་སྡུག་བསྔལ་དེ་དང་ཚོར་བ་བདེ་བ་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་པ་བསྒོམས་པ་ཡིན་ན་ནི་སྲེད་པ་སྤོང་ཐུབ་ཀྱི་ཡོད་རེད། བདེ་བ་བྱུང་ན་བསམ་པ་ཅིག་དང་སྡུག་བསྔལ་བྲལ་རོགས་བྱས་ན་བསམ་པ་ཅིག་གི་སྲེད་པ་དེ་སྤོང་ཐུབ་ཀྱི་ཡོད་རེད། སྲེད་པ་ཉོན་མོངས་དེ་སྤོང་ཐུབ་ཀྱི་ཡོད་རེད་བ། སྟོང་པ་ཉིད་བསྒོམས་པ་ལ་བརྟེན་ནས་བདེ་བ་ལྡན་འདོད་ཀྱི་སྲེད་པ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་སྤོང་ཐུབ་ཀྱི་ཡོད་རེད་རོ། ད་ང་ཚོ་རྟེན་འབྲེལ་ཡན་ལག་12ནང་ལོགས་ལ་རྩ་བའི་ཉོན་མོངས་གསུམ་ཡོད་རེད་བ། ད་ཉོན་མོངས་གསུམ་བཞག་ཡོད་རེད་བ། ཉོན་མོངས་གསུམ་དེ་ག་རེ། མ་རིག་པ། སྲེད་པ་ལེན་པ་གཉིས་དེ་བཞག་ཡོད་རེད་བ། སྲེད་པ་ལེན་པ་གཉིས་དེ་གི་རྩ་བ་དེ་ག་རེ་རེད། མ་རིག་པ་རེད་བ། མ་རིག་པ་དེ་གནོད་མཁན་དེ་ག་རེ་རེད། སྟོང་ཉིད་སྒོམ་ཡ་དེ་རེད་བ། ད་སྟོང་ཉིད་སྒོམ་པ་ཡིན་ན་མ་རིག་པ་གནོད་ཀྱི་ཡོད་རེད་བ། མ་རིག་པ་གནོད་པ་ཡིན་ན་སྲེད་པ་ཉོན་མོངས་གཉིས་དེ་སྤང་ཐུབ་ཀྱི་ཡོད་རེད་བ། བདེ་བ་ལྡན་འདོད་ཀྱི་སྲེད་པ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་སྤོང་ཐུབ་ཀྱི་ཡོད་རེད་བ། དེ་ནས་སྤོང་ནས་དེ་ནས་ལམ་བསྒོམས་ནས་ཐ་མ་སྤང་ཐུབ་ཀྱི་རེད་བ། རེད་བ། དེ་ཡིན་དུས། དེ་ལྟར་ཟེར་རེད་བ། དེ་དག་ངོ་བོ་ཉིད་མེད་ཕྱིར་ཟེར་དུས། བདེ་བ་དང་སྡུག་བསྔལ་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་པ་སྒོམ་ཤོག་རང་ངོས་ནས་གྲུབ་པ་ཡོད་མ་རེད། དེ་བསྒོམས་པ་ཡིན་ན་བདེ་བ་ལྡན་འདོད་ཀྱི་སྲེད་པ་དང་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་སྤོང་ཐུབ་ཀྱི་ཡོད་རེད། བསྒོམས་པ་ཡིན་ན། རེད་བ། དེའི་ཕྱིར་ན། དེའི་ཕྱིར་རྒྱུ་མཚན་དེའི་ཕྱིར། དེ་དག་མཐོང་ན་གྲོལ་ཟེར་དུས་དེ་དག་དེ་ཕྱིར་དེ་དག་མཐོང་ན་གྲོལ་ཟེར་དུས་སྟོང་པ་ཉིད་མཐོང་བ་ཡིན་ན། བདེ་བ་དང་སྡུག་བསྔལ་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་པ་ལ་རང་བཞིན་གྱིས་མ་གྲུབ་པ་མཐོང་བ་ཡིན་ན། དེ་ནས་དེ་སྤོང་བའི་གི་གྲོལ་ལམ་ཐོབ་ཐུབ་ཀྱི་རེད། སྤངས་པ་ཐོབ་ཐུབ་ཀྱི་རེད། རེད་བ། ང་ཚོ་བཅོམ་ལྡན་འདས་ཀྱི་མདོ་རྟེན་འབྲེལ་གྱི་མདོ་ཅིག་ཡོད་རེད། རྟེན་འབྲེལ་གྱི་མདོའི་ནང་ལོགས་ལ་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཆོས་ཉིད་མཐོང་། སུས་ཆོས་ཉིད་མཐོང་ན་དེ་བཞིན་གཤེགས་པ་མཐོང་བར་འགྱུར་རོ་གསུངས་ཡོད་རེད་བ། དང་པོ་རྟེན་འབྲེལ་ཅིག་རྟོགས། རྟེན་འབྲེལ་རྟོགས་པ་ལ་བརྟེན་ནས་སྟོང་ཉིད་རྟོགས། སྟོང་ཉིད་རྟོགས་པ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། དེ་གསུང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ངོ་བོ་ཉིད་མེད་པ་དེ་མ་བསྒོམས་པ་ཡིན་ན། ངོ་བོ་ཉིད་ཀྱིས་གྲུབ་པ་རེད་བསམ་པའི་བློ་དེ་ཁེངས་བྱས་ནས་བསྡད་བསྡད་པ་ཡིན་ན། ད་ང་རྒྱལ་ཟེར་མཁན་བྱ་ཡིན་པ། ང་རྒྱལ་གྱིས་བསྡད་བསྡད་པ་ཡིན་ན་དུས་ནམ་ཡང་བདེ་བ་ཐོབ་ཡ་ཡོད་མ་རེད། གང་ཡིན་ཟེར་ན། རང་བཞིན་གྱིས་གྲུབ་པ་རེད་བསམ་པ་དེ་ཕྱིན་ཅི་ལོག་བློ་རེད་བ། ཕྱིན་ཅི་ལོག་བློའི་བློ་དེ་ཉིད་ཀྱི་དབང་གིས་ཆགས་སྡང་དྲན་ཡོང་གི་རེད་བ། ཆགས་སྡང་དྲན་སོང་ན་བདེ་བ་ནམ་ཡང་མེད་པ་དེ་ད་དུ་གོ་མཐོང་ཆོས་རེད། ང་ཚོ་དཀའ་ངལ་འཕྲད་མཁན་གང་ག་ཆགས་སྡང་ཞིག་ཡོད་རེད་བ། ཁོང་ཁྲོ་གིས་མ་སྐྱིད་པ་བཟོ་གི་རེད། ཞེ་སྡང་ག་རེ་ཟེར་བ། ད་འདོད་ཆགས་ཀྱིས་མ་སྐྱིད་པ་བཟོ་གི་ཡོད་རེད་བ། ད་དེ་ཞེ་སྡང་དང་འདོད་ཆགས། ཞེ་སྡང་དང་འདོད་ཆགས་གཉིས་པོ་དེ་མེད་པ་བཟོ་ཡ་ལ་རྩ་བ་དེ་བདག་འཛིན་མེད་པ་བཟོ་དགོས་རེད། བདག་འཛིན་མེད་པ་བཟོ་དགོས་རེད། བདག་འཛིན་མེད་པ་བཟོ་ཡ་ལ་ངེས་པར་དུ་སྟོང་ཉིད་སྒོམ་དགོས་རེད། སྟོང་པ་ཉིད་མཐོང་པ་ཡིན་ན་འཁོར་བ་ལས་གྲོལ་གི་རེད། རེད་བ། སྟོང་ཉིད་དེ་འཁོར་བ་ལས་གྲོལ་ཡག་གི་ཐབས་ཡོད་ན་མེད་ན་དེ་སྟོང་ཉིད་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་རེད། དེ་བྱས་འདི་དག་མཐོང་བ་གྲོལ། ད་སྟོང་ཉིད་མཐོང་བ་ཡིན་ན། སྟོང་ཉིད་མཐོང་བ་ཡིན་ན། རེད་བ། སྟོང་པ་ཉིད་མཐོང་བ་ཡིན་ན་དེ་ནས་དེ་མཐོང་ཐུབ་ཀྱི་རེད། ག་རེ་ཟེར། འཁོར་བ་ལས་གྲོལ་ཐུབ་ཀྱི་རེད། སྟོང་ཉིད་མ་མཐོང་ཕྱིན་ཆད་ལ་ཡང་འཁོར་བ་ལས་གྲོལ་བ་བསམ་ནས་གྲོལ་ཐུབ་ཀྱི་མ་རེད། ད་སྟོང་ཉིད་རྟོགས་དགོས་རེད། སྟོང་ཉིད་སྒོམ་དགོས་རེད། ག་རེ་སྟོང་ཉིད་སྒོམ་ལབ་ན། ད་ལྟ་ང་རང་ཚོ་ཡོང་བསྡད་ཡག་གི་ཚོར་བ་བདེ་བ་དང་སྡུག་བསྔལ་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་པ་སྒོམ་དགོས་རེད། རང་བཞིན་གྱིས་མ་གྲུབ་པ་སྒོམ། དེ་རྒྱུ་ཡོད་པ་སྒོམ། རྒྱུ་ཡོད་པ་སྒོམ་ན་རྒྱུ་ག་རེ། ཀུན་འབྱུང་བདེན་པ་རེད། ཀུན་འབྱུང་བདེན་པ་དེ་སྤངས་པ་ཡིན་ན་འཁོར་བ་ལས་གྲོལ་ཐུབ་ཀྱི་རེད། འོ་ད་དེ་རེད། ངས་ད་ལྟ་མདོ་ལུང་དྲངས་ཡིན་པ། རྟེན་འབྲེལ་གྱི་མདོ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཆོས་ཉིད་མཐོང་། དང་པོ་རྟེན་འབྲེལ་མཐོང་དགོས་རེད་བ། རྟེན་འབྲེལ་ཟེར་དུས་ག་རེ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ། བརྟེན་ནས་བཏགས་པའི་རྟེན་འབྲེལ་གཉིས་ཡོང་གི་འདུག་བ། རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ང་ཚོ་རྒྱུ་དང་འབྲས་བུའི་རྣམ་གཞག་ཤེས་དགོས་རེད་བ། སྡུག་བསྔལ་བདེན་པ་དེ་འབྲས་བུ་རེད། དེ་གི་རྒྱུ་ཀུན་འབྱུང་རེད། སྡུག་བསྔལ་དེ་འབྲས་བུ་རེད། དེའི་རྒྱུ་ཀུན་འབྱུང་རེད། རེད་བ། ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡང་སྡུག་བསྔལ་གྱི་རང་བཞིན་རེད། དེའི་རྒྱུ་དེ་ཀུན་འབྱུང་གི་གཞི་བྱས་ཡོང་གི་རེད་བ། རེད་བ། ཀུན་འབྱུང་གི་རྒྱུ་བྱས་ཡོང་གི་འདུག་མ་གཏོགས། ལས་དང་ཉོན་མོངས་པའི་གཞི་བྱས་ཡོང་གི་འདུག་མ་གཏོགས། ཚོར་བ་བདེ་བ་དེ་འཇིག་རྟེན་གྱི་ནང་ལོགས་ལ་ཡོད་བསྡད་ཡག་གི་ཚོར་བ་བདེ་བ་དེ་གཞི་ཆགས་པས་བྱས་ཡོང་གི་རེད་བ། རང་གཅེས་འཛིན་གྱིས་བྱས་ཡོང་གི་འདུག་བ། རང་གཅེས་པར་འཛིན་པའི་གཅེས་འཛིན་དེའི་དབང་གིས་དེ་ནས་རང་ལ་ཆགས་པ་དང་དཔལ་འབྱོར་ལ་ཆགས་པ་དང་དེ་འདྲ་ཡོང་གི་རེད་བ། ཆགས་པས་གཞི་བྱས་ཡོང་གི་རེད་ད། ཡིན་དུས་ག་ལ་འཇིག་རྟེན་གྱི་ཁམས་ནང་ལ་བདེ་བ་གང་ག་ལོ་ཆགས་པས་གཞི་བྱས་ཡོང་གི་རེད། རེད་བ། ད་སྡུག་བསྔལ་གང་ག་ལོ་ད་ཆགས་པས་གཞི་བྱས་ཡོང་གི་རེད། དེ་དང་མཉམ་དུ་ལ་ཞེ་སྡང་འདྲེས་ཡོང་གི་རེད་བ། འོ་དེ་འདྲ་ཅིག་རེད་ཤག་ད་དེ་ཡིན་དུས་རྩ་བ་63བར་དུ་བཞག་པས་ན། 63པའི་དོན་དག་དེ་གཅིག་གི་བདེ་བ་བྱུང་ན་བསམ་པ་ཅིག་དང་སྡུག་བསྔལ་བྲལ་ན་བསམ་པའི་གི་སྲེད་པ་དེ་སྤོང་ཐུབ་ཀྱི་ཡོད་རེད། དེ་སྤོངས་པ་ཡིན་ན་སྡུག་བསྔལ་ལྟར་ད་སྡུག་བསྔལ་གཏན་ནས་ཞི་བ་ཅིག་ཡོང་ཐུབ་པ་ཅིག་ཡོང་གི་ཡོད་རེད་རོ། དེ་ཡིན་དུས་ད་རྟེན་འབྲེལ་དང་འབྲེལ་གསུངས་ཡོང་དུས་རྟེན་འབྲེལ་ཡན་ལག་12ནང་ལོགས་ལ་སྲེད་པ་ལེན་པ་གཉིས་པོ་དེ་ཉོན་མོངས་བཞག་ཡོད་རེད། དེ་གི་རྩ་བ་དེ་མ་རིག་པ་བཞག་ཡོད་རེད། སྲེད་པ་ལེན་པ་གཉིས་དེ་མེད་པ་བཟོ་བ་ལ་མ་རིག་པ་མེད་པ་མ་བཟོ་བ་སྲེད་པ་ལེན་པ་གཉིས་མེད་པ་བཟོ་ཡ་མི་འདུག་བ། འོ་དེ་འདྲས་བྱས་ནས་ད་སྲེད་པ་ལེན་པ་གཉིས་ཀྱི་རྩ་བ་དེ་མ་རིག་པ་རེད། མ་རིག་པ་དེ་ལ་ཡང་ཕྱིན་ཅི་ལོག་བློ་གཅིག་དང་འཛིན་པ་ཕྱིན་ཅི་ལོག་གཅིག་དང་མ་རྟོགས་པ་གཉིས་ཡོད་ན་ད་ལྟ་སྐབས་སུ་བབ་པ་འཛིན་པ་ཕྱིན་ཅི་ལོག་དེ་རེད། རེད་བ། རེད་བསམ་པ་དེ། བདེན་པར་གྲུབ་པ་རེད་བསམ་པ་དེ་བློ་དེ་རེད། ད་དེ་བཀག་དགོས་ཀྱི་ཡོད་རེད། ད་བདེན་པ་མ་གྲུབ་པ་རེད་བསམ་པའི་བློ་དེ་བསྒོམས་པས་ན་བདེན་པར་གྲུབ་པ་རེད་བསམ་པའི་བློ་དེ་འགག་འགྲོ་གི་རེད་བ། ད་བདེན་པར་གྲུབ་པ་རེད་བསམ་པའི་བློ་དེ་འགག་པས་ན་བདེ་བ་དེ་ཡང་བདེན་པར་གྲུབ་པ་རེད་བསམ་གྱི་མ་རེད། སྡུག་བསྔལ་དེ་ཡང་བདེན་པར་གྲུབ་པ་རེད་བསམ་གྱི་མ་རེད་བ། དེ་མ་བསམ་ཡོང་དུས་རྒྱུ་འབྲས་བསམ་བློ་བཏང་ཡོང་དུས་དེ་ནས་སེམས་ནང་ལ་གུ་ཡངས་པོ་ཆགས་ཀྱི་མ་རེད། རྟེན་འབྲེལ་ཤེས་པ་ལ་བརྟེན་ནས་སེམས་གུ་ཡངས་པོ་ཆགས་ཀྱི་རེད་ཟེར་དེ་རེད་བ། ལས་རྒྱུ་འབྲས་བསམ་བློ་བཏང་ཡོང་དུས་གུ་ཡངས་པོ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་པ། ང་ཚོ་བོད་པ་ཚོ་སྐྱིད་པོ་ཡོད་རེད། གུ་ཡངས་པོ་ཡོད་རེད། གཅིག་གིས་ཁ་ཤས་ན་རེ་བྱུང་ནས་ལས་རྒྱུ་འབྲས་རེད་ཟེར་ཁ་ནས་འདི་བཤད་ཀྱི་རེད། བསམ་བློ་ནང་འདི་བཤད་ཀྱི་ཤར་གྱི་ཡོད་ན་མི་ཤེས་བྱས། ཡིན་ནའི་ཁ་ནས་འདི་བཤད་ཡ་དེ་ང་ཚོ་གོམས་གཤིས་འདུག་བ། ལས་རེད་གཅིག་རེད་ཟེར་གྱི་བསམ་བློ་སྦུག་ལ་ཡ་ལས་ཀྱི་བསམ་བློ་བཏང་ཐུབ་ན་ད་དངོས་གནས་བདེ་སྐྱིད་རེད་བ། ཁ་དང་སྙིང་ཁ་དང་སེམས་གཉིས་ཀྱིས་མ་མཐུན་པ་ཡིན་ན་ང་ཚོ་བདེ་བ་ཐོབ་ཐབས་མི་འདུག་ཐོབ་ཡག་གི་ཐབས་མི་འདུག་ཁ་དང་སེམས་གཉིས་དེ་མཐུན་པ་ཡིན་ན་ད་བདེ་བ་ཐོབ་ཀྱི་རེད། དངོས་གནས་ལས་རེད་ལབ་པ་ཡིན་ན་ལས་རྒྱུ་འབྲས་ཀྱི་བསམ་བློ་འཁོར་བ་ཡིན་ན་དེ་ཚོའི་གི་ཞེ་པོ་ཅིག་དཀའ་ངལ་འཕྲད་པའི་སྐབས་ལ་ཡང་མ་ཞུམ་ཡག་དང་དེ་ཡོང་གི་མ་རེད་བ། ད་སོ་སོ་སྐྱིད་པོ་ཞིག་ཡོད་ན་ཡང་ཞེ་པོ་ཅིག་འཕར་ཡག་དེ་ཡོང་གི་མ་རེད་བ། སྐྱིད་པོ་ཡིན་པའི་སྐབས་ལ་ཞེ་པོ་ཅིག་གྲ་མ་ཆག་པ་དེ་འདྲས་ད་ང་ཚོ་ཡོད་རེད་བ། ད་སྐྱིད་པའི་སྐབས་ལ་སྐྱིད་ཁྱབ་མ་ཁྱབ་པ་ཅིག་གྲ་མ་ཆག་ཞེ་པོ་བྱེད་ཡག་འདུག་བ། སྐྱིད་པོ་ཅིག་ཡོད་དུས་ཞེ་པོ་ཅིག་བྱེད་ཡག་ཡོད་རེད་བ། རྦད་དེ་མངོན་གསལ་དོད་པོ་བྱེད་ཡག་ཡོད་རེད་བ། དེ་ཡང་མི་བྱེད་ཡག་སྡུག་པོ་བྱུང་བའི་སྐབས་ལ་ལས་རྒྱུ་འབྲས་བསམ་བཏང་ན་ཁ་དང་སེམས་མཐུན་པ་ཡིན་ན་ད་འགྲིག་ཡོད་རེད། ང་ཚོ་མང་ཆེ་ཅིག་ཁ་ནང་ལ་བཤད་དེ་ང་ཚོས་ནི་བཤད་ཤོར་རུ་འདུག་ལས་རེད་ཟེར་ཅིག་ཕར་བཤད་དུས་ལས་རེད་བཤད་ཤོར་རུ་འདུག་སོ་སོ་གང་གླེང་དུས་ལས་རེད་བསམ་མ་ཐུབ་དུས་དེ་ནས་སྡུག་བསྔལ་རེད་བཤད། དེ་ནས་ངོ་ཚ་ཡ་རེད་ད། མི་གིས་ཁྱེད་རང་གིས་མི་ལ་ལས་འབྲེལ་བྱེད་ཀྱི་འདུག་བ་ནི་ཁྱེད་རང་བསམ་བློ་བཏང་ཐུབ་ཀྱི་མི་འདུག་ཟེར་དུས་ད་དེ་ག་ལ་བར་ད། དེ་འདྲ་ཡིན་ཙང་ད་ལས་རྒྱུ་འབྲས་ཟེར་ཡ་གི་རྣམ་གཞག་དེ་ཞེ་པོ་ཅིག་སྦྱང་དགོས་ཀྱི་འདུག་ལས་རྒྱུ་འབྲས་ཀྱི་རྣམ་གཞག་ཡག་པོ་ཤེས་པ་ལ་སྡུག་བསྔལ་ཟེར་ཡ་དེ་ཡང་ནས་ཡང་དུ་སྒོམ་དགོས་ཡ་ཅིག་རྣམ་སྨིན་འབྲས་བུ་སྡོམ་པ། རྣམ་སྨིན་འབྲས་བུ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་དོ། སྡུག་བསྔལ་སྒོམ་དགོས་ཡ། སྡུག་བསྔལ་གྱི་རང་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་སྒོམ་དགོས་ཡ་ཅིག་རེད་བ། ཚོར་བ་སྡུག་བསྔལ་རང་སྒོམ་དེ་ནི་འགྲིག་གི་ཡོད་མ་རེད་ད། དེ་སྡུག་བསྔལ་གྱི་རང་བཞིན་རེད། དེ་ཡོང་ཡ་དེ་རེད་བ། སྡུག་བསྔལ་གྱི་རང་བཞིན་ཅིག་སྒོམ་རེད་བ། སྡུག་བསྔལ་རང་བཞིན་འདི་ག་ནས་ཡོང་བ་རེད་བསམ་བློ་བཏང་དགོས་ཡ་ཅིག་རྒྱུ་ལ་བརྟེན་ནས་བྱུང་བ་རེད་བསམ་པའི་བསམ་བློ་དེ་ཡང་ནས་ཡང་ནས་ཡང་ནས་ཡང་དུ་ཅིག་གོམས་འདྲིས་བསྟེན་པས་ན་རྒྱུ་འབྲས་ཀྱི་རྣམ་གཞག་ཅིག་ངེས་པ་རྙེད་ཡ་ཅིག་ཡོང་གི་རེད། ཤེས་པ་ཅིག་དེ་ནས་ཁ་ནས་བཤད་པ་དང་། འོ་ད། བསམ་བློ་འཁོར་ཡ་དེ་གཉིས་དེ་མཐུན་པ་ཡིན་དུས་བདེ་སྐྱིད་ཐོབ་ཡ་ཅིག་དེ་ལ་བརྟེན་ནས་དེ་ནས་རྟེན་འབྱུང་གི་དོན་དེ་ལ་བརྟེན་ནས་སྟོང་པ་ཉིད་དོན་རྟོགས་ཐུབ་ཡ་ཅིག་སྟོང་པ་ཉིད་དོན་ཡང་ནས་ཡང་དུ་གོམས་པ་ཡིན་ན་ད་ཉོན་མོངས་ཐམས་ཅད་ལ་གནོད་ཐུབ་ཀྱི་ཡོད་རེད། ཉོན་མོངས་ཐམས་ཅད་ཀྱི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཟེར་གྱི་རེད། འོ་ད་དེ་རིང་འདི་བར་དུ་བཞག་པ་རེད་བ། རྩ་བ་ཚིགས་བཅད་63་བར་དུ་བཞག་གི་ཡིན།